མདོ་སྡེ་རྒྱན་ལ་རྩ་བའི་ས་བཅད་བཅུ། ཐུབ་པ་དགོངས་གསལ་ལ་རྩ་བའི་ས་བཅད་བཅུ་ཡོད་པའི་ནང་ནས། ལྔ་པ་བསམ་གཏན། བཞི་པ་ཕར་ཕྱིན་ལ་སོགས་པ་བཤད་པའི་སྐབས། དེ་ལ་རྩ་བའི་ས་བཅད་གཉིས་ཡོད་པའི་ནང་ནས་དང་པོ་བཤད་པའི་སྐབས། དང་པོ་ལ། རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ། དབྱེ་བ་བཤད་པའི་སྐབས། དབྱེ་བ་ལ་རྩ་བའི་ས་བཅད་གསུམ། དབྱེ་གཞི་བཤད་པ། དབྱེ་བ་དངོས་བཤད་པ། དེ་ནས་གྲངས་དང་གོ་རིམ་བཤད་པ། གོ་རིམ་ངེས་པ་བཤད་པ། ས་བཅད་གསུམ་ཡོད་པའི་ནང་ནས་དབྱེ་བ་དངོས་བཤད་པ་ལ་རྩ་བའི་ས་བཅད་དྲུག་ཡོད་པའི་ནང་ལྔ་པ། བསམ་གཏན་གྱི་ཕར་ཕྱིན་བཤད་པའི་སྐབས་སུ་རྩ་བའི་ས་བཅད་གསུམ། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པའི་མཚན་ཉིད། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པའི་དོན་དག་དེ་ནས་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པའི་ཕན་ཡོན་ནམ་ཕན་འདོགས་བཤད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས། གཉིས་པ་དོན་བཤད་པ་ལ་རྩ་བའི་ས་བཅད་གཉིས། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པའི་མི་མཐུན་ཕྱོགས་ངོས་བཟུང་བ། གཉེན་པོ་ངོས་བཟུང་བ། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་སྐྱོན་མེད་ལ་སྤུས་དག་པོ་བསྒོམ་པའི་ཚུལ་བཤད་པ་དང་ས་བཅད་གསུམ་ཡོད་པའི་ནང་ནས། གཉིས་པ་གཉེན་པོ་བཤད་པའི་སྐབས་སུ། གཉེན་པོ། གཉེན་པོའི་རང་བཞིན་སོ་སོར་དཔྱད་པ་ལ་ཟེར་ན། དེ་ནས་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པའི་གཉེན་པོ་བཤད་པ་ལ་རྩ་བའི་ས་བཅད་གཉིས་ཡོད་ཟེར། གཉེན་པོའི་རང་བཞིན་སོ་སོར་དཔྱད་པ་སྟེ། གཉེན་པོ་བཤད་པ་ལ་རྩ་བའི་ས་བཅད་གཉིས། རྒྱུའི་གཉེན་པོ་བཤད་པ་དང་འབྲས་བུའི་གཉེན་པོ་བཤད་པ་གཉིས་ཡོད་ཟེར་བ་རེད། དེ་རྒྱུ་དང་འབྲས་བུ་ཟེར་ཏེ། དེ་ནས་རྣམ་གཡེང་དེ་འབྲས་བུ་རེད། རྣམ་གཡེང་གི་རྒྱུ་དེ་ཆགས་པ་རེད། བྱས་ཙང་དེ་ཡི་རྒྱུ་ཆགས་པ་ལ་བརྟེན་ནས་འབྲས་བུ་རྣམ་གཡེང་ཡོང་གི་རེད་ཟེར་བ་རེད། ཨ་ནི་ཆགས་པ་དེ་ལ་སེམས་ཅན་ལ་ཆགས་པའི་ཆགས་པ་དང་། ལོངས་སྤྱོད་ལ་ཆགས་པའི་ཆགས་པ་གཉིས་ཡོད་རེད་ཟེར་བ་རེད། རྩ་བ་འདི་གཉིས་ལ་ཐུག་གི་ཡོད་རེད་ཟེར་བ་རེད། ད་བསམ་གཏན་ཟེར་དེ། དམིགས་པའི་སྟེང་དུ་སེམས་རྩེ་གཅིག་པ། ཡང་ན། དེ་ནས་གང་དྲན་པ་དེའི་སྟེང་དུ་མུ་མཐུད་ནས་དྲན་བསྡད་པ་ལྟ་བུ་ཅིག་ལ་ཨ་ནི་བསམ་གཏན་ཟེར་བ། ད་སྒོམ་ཟེར་དེ་གཙོ་བོ་དེ་སྒོམ་གྱི་བློ་རིག་འདྲ་བོ་དེ་དྲན་པ་རེད། བྱས་ཙང་དེ་ཡིན་དུས་སྒོམ་ཡས་གང་དང་གང་ཡིན་པ་དེ་དང་པོ་དྲན་ནས་དེའི་སྟེང་དུ་ཨ་ནི་དྲན་བསྡད་པ་མ་གཏོགས་གཞན་དག་མ་དྲན་པ་ལ་ཨ་ནི་བསམ་གཏན་ཟེར་བ་དེ་དང་གཅིག་པ་རེད། ད་དེའི་བསམ་གཏན་གྱི་ཁ་གཏད་དེ་ལ་རྣམ་གཡེང་ཡོང་གི་རེད། བསམ་གཏན་ཟེར་དུས་སེམས་རྟག་བསྡད་ས་གཅིག་ལ་བསྡད་ཀྱི་ཡོད་རེད། རྣམ་གཡེང་ཟེར་དུས་བསྡད་ས་གཅིག་ལ་བསྡད་ཀྱི་ཡོད་མ་རེད། ཁོ་གཉིས་རྦད་བསམ་བློ་གཏོང་སྟངས་འགལ་བ་རེད་བསྡད་ཡོད་རེད། ལས་ཀ་བྱེད་སྟངས་འདྲ་བོ་དེ་ཁ་ཁ་རེད་བསྡད་ཡོད་རེད། ང་ཚོ་འཛིན་སྟངས་ཟེར་གྱི་ཡོད་རེད། དཔེ་ཆ་ནང་འཛིན་སྟངས་ཟེར་དེ་ཁོ་གཉིས་ཀྱི་སེམས་ཀྱི་འཛིན་སྟངས་འདྲ་བོ་དེ་ཁ་ཁ་རེད། གཅིག་གིས་ཡུལ་གྱི་སྟེང་དུ་བསྡད་ཀྱི་ཡོད་རེད། གཅིག་གིས་ཡུལ་གྱི་སྟེང་དུ་བསྡད་ཀྱི་ཡོད་མ་རེད། ཡུལ་གཅིག་གི་སྟེང་བསྡད་རོགས་མ་བྱེད། ད་དེ་ཡིན་དུས་རྣམ་གཡེང་ཟེར་དེ། རྣམ་གཡེང་དེ་སྤང་དགོས་རེད། སྤང་བར་བྱ་བ་ལ་གཉེན་པོ་ཅིག་བསྟེན་ནས་སྤངས་ན་མ་གཏོགས་སྤང་ཐུབ་ཐབས་ཡོད་མ་རེད། བྱས་ཙང་གཉེན་པོའི་རང་བཞིན་སོ་སོར་དཔྱད་པ་སྟེ་གཉེན་པོ་བཤད་པ་ལ་རྩ་བའི་ས་བཅད་གཉིས། རྒྱུའི་གཉེན་པོ་བཤད་པ་དང་འབྲས་བུའི་གཉེན་པོ་བཤད་པ་གཉིས། དང་པོ་རྒྱུའི་གཉེན་པོ་ནི་ཟེར་བ་རེད། རྒྱུའི་གཉེན་པོ་ཟེར་དུས། འབྲས་བུ་རྣམ་གཡེང་གི་རྒྱུ་ཆགས་པ་རེད། དེའི་གཉེན་པོ་བཤད་པ་ནི་ཟེར་བ་རེད། དེ་ནས་རྣམ་གཡེང་གི་རྒྱུ་སེམས་ཅན་དང་ལོངས་སྤྱོད་ལ་ཆགས་པ་ཡིན་པས་ཟེར་དུས། ཆགས་པ་ཟེར་དུས་ཡར་ཁྱེར་ཡོང་ན། རྣམ་གཡེང་གི་རྒྱུ་སེམས་ཅན་ལ་ཆགས་པ་དང་ལོངས་སྤྱོད་ལ་ཆགས་པ་གཉིས་ཟེར་དུས། འབྲས་བུ་རྣམ་གཡེང་དེ་འབྱུང་བར་བྱེད་པ་ལ། མཐུན་རྐྱེན་ཡོད་ན་མེད་ན་འདྲ་བོ་དེ། སེམས་ཅན་ལ་ཞེན་པའི་ཞེན་ཆགས་དེ་དང་། ལོངས་སྤྱོད་རྒྱུ་ནོར་ལོངས་སྤྱོད་ལ་ཞེན་པའི་ཞེན་ཆགས་དེ་རེད་ཟེར་བ་རེད། དེ་ནས་སེམས་ཅན་ཕ་རོལ་པོ་བུད་མེད་ལྟ་བུ་ཅིག་ལ་དགའ་བ་ལྟ་བུ། དེ་ནས་ཡང་ན་རང་གི་ཕ་དང་སྤུན་ཀྱག་ལ་དགའ་ན་ཡང་སེམས་ཅན་ལ་ཆགས་པ་རེད། དེ་ནས་རྒྱུ་ནོར་ལོངས་སྤྱོད་ལ་དགའ་ན་ཡང་ལོངས་སྤྱོད་ལ་ཆགས་པ་རེད། བྱས་ཙང་དེ་གཉིས་ཀྱི་རྐྱེན་གྱིས་རྣམ་གཡེང་ཡོང་གི་ཡོད་རེད། བྱས་ཙང་རྣམ་གཡེང་གི་རྒྱུ། ཕ་རོལ་པོ་བུད་མེད་ལྟ་བུ་སེམས་ཅན་ལ་ཆགས་པའམ་དགའ་བ། དེ་ནས་ལོངས་སྤྱོད་དཔེར་ན་ཟ་རྒྱུ་དང་འཐུང་རྒྱུ་ལ་སོགས་པ་ལ་ཆགས་པ་སྟེ་དགའ་བ། ཞེན་པ་དེ་འདྲ་ཡིན་པས་ཟེར་བ་རེད། ད་འདི་ཡོད་ན་ཨ་ནི་གཞི་ནས་འབྲས་བུ་དེ་ནས་རྣམ་གཡེང་སླེབས་ཡོང་གི་རེད། དེ་ནི་ད་བསྡད་སར་བསྡད་ཐུབ་ཀྱི་ཡོད་མ་རེད། དེ་ནས་སེམས་དེ་ད་བསྡད་ས་གཅིག་ལ་བསྡད་སྙིང་བྲོ་གི་ཡོད་མ་རེད། དེ་ད་ག་ས་ག་ལ་ཅིག་ཐབས་ཤེས་ཅིག་བྱས་ན་མ་འགྲིག་མི་འདུག་ཟེར་ག་ས་ག་ལ་འཁྱམ་འདོད་ཅིག་སླེབས་ཡོང་གི་རེད། རེད་དེ་འདི་ཡིན་པས། དེའི་གཉེན་པོ་ལ། དེ་ལྟ་བུའི་སེམས་ཅན་ལ་ཆགས་པ་དང་ལོངས་སྤྱོད་ལ་ཆགས་པ་དེའི་གཉེན་པོ་བཤད་པ་ལ་རྩ་བའི་ས་བཅད་གཉིས་ཟེར། ཆགས་པ་སྤངས་པ་དང་ཟེར་ན། གཉེན་པོ་བསྟེན་ནས་ཆགས་པ་ཕར་སྤངས། དེ་ནས་དབེན་པའི་ཡོན་ཏན་དེ་ཚོ་སེམས་ལ་དྲན་ཐུབ་ན་ཡང་རྣམ་གཡེང་དེ་མེད་པར་བྱ་ཡ་ལ་ཕན་ཐོགས་ཀྱི་ཡོད་རེད། དེ་རྐྱེན་བྱེད་ཀྱི་རེད་མ་གཏོགས་དབེན་པའི་ཡོན་ཏན་དྲན་པ་དེ་རྐྱེན་བྱེད་ཀྱི་རེད་མ་གཏོགས་སྤང་ཐུབ་ཀྱི་མ་རེད། ཡིན་ན་ཡང་རྣམ་གཡེང་ཉུང་དུ་འགྲོ་བའི་ཕན་ཐོགས་ཡོང་གི་ཡོད་རེད། ངོ་མ་དེ་ཆགས་པ་སྤངས་པ་ཟེར་དེ་རེད། བྱས་ཙང་དེ་ནས་རྣམ་གཡེང་གི་རྒྱུ་ཆགས་པ་གཉེན་པོ་བསྟེན་ནས་སྤང་བ་དང་། གནས་དབེན་པའི་ཡོན་ཏན་དྲན་པར་བྱའོ་ཟེར། དབེན་པ་དེ་ལ་གཉིས་ཡོད་རེད། ལུས་དབེན་པ་དང་སེམས་དབེན་པ་གཉིས་ཡོང་གི་རེད། ལུས་དབེན་པ་ཟེར་ན། མི་མང་པོའི་མཉམ་དུ་མ་བསྡད་པར་སོ་སོ་གཅིག་པུ་བསྡད་པ། དེ་ལུས་དབེན་པ་རེད། སེམས་དབེན་པ་ཟེར་ན། ཉོན་མོངས་ལ་དགའ་བོ་མ་བྱེད་པའི་བསམ་བློ་དེ་ལ། དེ་ལ་སེམས་དབེན་པ་ཟེར་གྱི་རེད་ཟེར་བ་རེད། དེ་ནས་འདོད་ཆགས་ལ་དགའ་བོ་མེད་པའི་བསམ་བློ། ཞེ་སྡང་ལ་དགའ་བོ་མེད་པའི་བསམ་བློ། གཏི་མུག་ལ་དགའ་བོ་མེད་པའི་བསམ་བློ། སེར་སྣ་བྱེད་ཡ་ལ་དགའ་བོ་མེད་པའི་བསམ་བློ། དེ་ནས་ལེ་ལོ་བྱེད་ཡ་ལ་དགའ་བོ་མེད་པའི་བསམ་བློ། ད་དེ་ཚོ་སེམས་དབེན་པ་རེད། མདོར་ན་ཉོན་མོངས་ལ་མི་དགའ་བའི་བསམ་བློ་དེ་ལ་སེམས་དབེན་པ་ཟེར། ད་གཉིས་ཡོད་རེད་བ། ད་དེ་འདྲའི་གི་རང་གཅིག་པུ་བསྡད་ཐུབ་པ་ཡིན་ན། དེ་ནས་ཉོན་མོངས་སྐྱེ་ཐུབ་ཀྱི་རྣམ་གཡེང་ཡོང་། རང་གཅིག་པུ་བསྡད་བསྡད་པ་ཡིན་ན། རྣམ་གཡེང་ཡོང་ཡ་ལ། དེ་ནས་ཏོག་ཙམ་དཀའ་ལས་ཁག་ཡོད་རེད། རྣམ་གཡེང་མ་ཡོང་ན་ཨ་ནི་ཉོན་མོངས་ཡོང་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་རྣམ་གཡེང་སླེབས་ཚར་སོང་ན་ལམ་སང་ཁོ་རང་ཁོ་ཉོན་མོངས་སྐྱེ་ཆོག་ཆོག་བཟོས་ཡོང་གི་རེད། དེ་ནས་ཉོན་མོངས་ལ་དགའ་བའི་བསམ་བློ་དེ་མེད་བསྡད་པ་ཡིན་ན། དེ་ནས་ཉོན་མོངས་དེ་ཡོང་ཡའི་གོ་སྐབས་དེ་ཞེ་དྲག་ཉུང་བ་ཡོད་རེད། ད་དེ་ཚོ་ལ་འོག་ལ་ཤེས་ཀྱི་རེད་བ། དེ་ནས་ལུས་དབེན་པ་བསྡད་པ་ལ་བརྟེན་ནས་བྱུང་བའི་ཡོན་ཏན། སེམས་དབེན་པ་བསྡད་པ་ལ་བརྟེན་ནས་བྱུང་བའི་ཡོན་ཏན་དེ་ཚོ་དྲན་པར་བྱེད་དགོས་རེད་ཟེར་བ་རེད། ད་དང་པོ། ཆགས་པ་སྤང་བ་ལ་རྩ་བའི་ས་བཅད་གཉིས། སེམས་ཅན་ལ་ཆགས་པ་སྤང་བ་དང་ལོངས་སྤྱོད་ལ་ཆགས་པ་སྤང་བ་གཉིས་ཡོད་པ་ལས། དང་པོ་སེམས་ཅན་ལ་ཆགས་པ་སྤང་བ་ནི་ཟེར་བ་རེད། སྤྱོད་འཇུག་ལེའུ་8པའི་ཚིགས་བཅད་7པ་རེད། སེམས་ཅན་རྣམས་ལ་ཆགས་བྱས་ན། ཡང་དག་ཉིད་ལ་ཀུན་ནས་ཁྲོ། སྐྱོ་བའི་སེམས་ཀྱིས་འཇིགས་པར་བྱེད། ཐ་མར་མྱ་ངན་འདའ་བར་འགྱུར། དེ་ལ་སེམས་པ་འབའ་ཞིག་གིས། ཚེ་འདི་དོན་མེད་འདའ་བར་འགྱུར། རྟག་པ་མེད་པའི་མཛའ་བཤེས་ཀྱིས། གཡུང་དྲུང་ཞུ་ཡིས་འཇིགས་པར་བྱེད། ཅེས་པ་སྟེ། སེམས་ཅན་རྣམས་ལ་ཆགས་བྱས་ན་སྟེ། ཕ་རོལ་པོ་ཡུལ་བུད་མེད་ལྟ་བུ་གཅིག་ལ་སེམས་ཞེ་པོ་ཅིག་དགའ་སོང་བ་ཡིན་ན་ཟེར་བ་རེད། དེ་སྐྱོན་ཆེན་པོ་ཡོད་རེད་ཟེར་བ་རེད། སྐྱོན་ག་རེ་ཟེར་ན། ཡང་དག་ཉིད་ལ་ཀུན་ནས་སྒྲིབ་སྟེ། གནས་ཚུལ་ངོ་མ་དེ་རྩ་ནས་རང་ནས་ཧ་མ་གོ་བ་ཆགས་འགྲོ་གི་རེད་ཟེར་བ་རེད། དེའི་ནང་ནས་སྐབས་དོན་འཁོར་བའི་གནས་ཚུལ། འཁོར་བ་སྐྱོན་གྱི་རང་བཞིན། སྡུག་བསྔལ་གྱི་རང་བཞིན་པའི་གནས་ཚུལ་འདྲ་པོ་དེ་རྩ་ནས་ཧ་མ་གོ་བ་ཆགས་འགྲོ་གི་ཡོད་རེད། དེ་ནས་དེའི་སྟེང་དུ་སྐྱོ་བའི་སེམས་ཀྱིས་འཇིགས་པར་བྱེད་དེ། དེ་ནས་འཁོར་བ་ཟེར་མཁན་དེ། འཁོར་བ་ཟེར་མཁན་དེ་ལ་སྐྱིད་སྣང་ཞེ་པོ་ཅིག་ཤར་ཡོང་གི་རེད་ཟེར་བ་རེད། སྐྱོ་བའི་སེམས་ཀྱིས་འཇིགས་པར་བྱེད་དེ། ད་ག་རེ་ཟེར་ན། འཁོར་བའི་གནས་ཚུལ་སྡུག་པ་དེ་རྩ་བ་ནས་ཧ་མ་གོ་བ་ཆགས་འགྲོ་དུས། འཁོར་བ་ཟེར་དེ་སྐྱིད་པོ་ཞེ་པོ་ཅིག་ཡོད་ས་རེད་ཟེར་ནས་སྐྱིད་སྣང་ཞེ་པོ་ཆགས་ཡོང་གི་རེད་ཟེར་བ་རེད། ག་རེ་ཟེར་ན། འཁོར་བ་སྐྱོན་གྱི་རང་བཞིན་ཡིན་པར་ཧ་གོ་སོང་ན་འཁོར་བ་ལ་སྐྱིད་སྣང་ཤར་གི་མ་རེད། ད་འཁོར་བ་ལ་སྐྱིད་སྣང་ཤར་བའི་ག་རེ་ཟེར། འཁོར་བའི་གནས་ཚུལ་དེ་ཧ་གོ་བའི་ཆ་ཚང་བཀག་ཚར་བ་རེད། འཁོར་བའི་གནས་ཚུལ་སྡུག་པ་དེ་རྩ་ནས་ཧ་གོ་ཐུབ་ཀྱི་ཡོད་མ་རེད་དེ། འཁོར་བ་དེ་སྐྱིད་པོ་འདུག་ཟེར་བའི་སྐྱིད་སྣང་ཤར་ཡོང་གི་རེད་ཟེར་གི་རེད། བྱས་ཙང་སེམས་ཅན་རྣམས་ལ་ཆགས་བྱས་ན་སྟེ། ཕ་རོལ་པོ་ཡུལ། ཨ་ནི་བུད་མེད་མཛེས་མ་ལྟ་བུ་ཅིག་ལ་སེམས་ཞེ་པོ་ཅིག་གིས་ཨ་ནི་དགའ་སོང་བ་ཡིན་ན། ཨ་ནི་སྐྱོན་ཆེན་པོ་ཅིག་རེད་ཟེར་བ་རེད། སྐྱོན་ག་གི་རེད། ཡང་དག་ཉིད་ལ་ཀུན་ནས་སྒྲིབ་སྟེ། དང་པོ་འཁོར་བ་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་རྩ་བ་རང་ནས་ཧ་མ་གོ་བ་ཅིག་ཆགས་འགྲོ་གི་རེད་ཟེར་བ་རེད། དེ་ནས་སྐྱོ་བའི་སེམས་ཀྱིས་འཇིགས་པར་བྱེད་དེ། དེ་ནས་འཁོར་བ་ཟེར་མཁན་དེ་དཔེ་མི་སྲིད་ཀྱི། འཁོར་བ་ཟེར་མཁན་དེ་བསྡད་ན་བསྡད་རིན་ཆོག་པ། འཁོར་བ་ལ་སྐྱིད་པའི་སྐྱིད་སྣང་འདྲ་པོ་ཞེ་པོ་ཅིག་འཆར་ཡོང་གི་རེད་ཟེར་གི་རེད། འཆར་བྱེད། དེ་ནས་ད་དེ་ནས་ག་གེ་མ་བྱས་པ་བྱས་ནས། དེ་ནས་ལས་དགེ་བ་ལ་སོགས་པ་གང་ཡང་མ་བྱས་པ་བྱས་ནས། ཨ་ནི་དེ་ནས་ཆགས་ཡུལ་དེ་མཉམ་དུ་མགོ་འཁོར་ནས་བསྡད་འགྲོ་གི་ཡོད་རེད། བསྡད་བསྡད་བསྡད་ནས་མཐའ་མར་སྐྱེ་བའི་ ཐ་མ་ཤི་དགོས་པ་ཡིན་དུས་ཨ་ནི་ཆགས་ཡུལ་བུད་མེད་ལྟ་བུ་དེ་ཤི་སོང་ན་མྱ་ངན་གདུང་བར་གྱུར། དེ་ནི་སེམས་ལ་སེམས་ཁྲལ་བཟོད་གླགས་མེད་པ་ཆགས་ནས་ཨ་ནི་དེའི་དཀའ་ངལ་འོག་ལ་ལྷུང་འགྲོ་གི་རེད་ཟེར་བ་རེད། ད་མདོར་ན་ཨ་ནི་ད་ཐ་མ་ག་རེ་བྱས་པ་རེད་ཟེར་ན་ག་གེ་བྱེད་ཐུབ་ཡོད་མ་རེད་ཟེར་བ་རེད། དེ་ལ་སེམས་པ་འབའ་ཞིག་གིས་ཏེ་ཨ་ནི་ཆགས་ཡུལ་བུད་མེད་ལྟ་བུ་གཅིག་གི་སྟེང་དུ་བསམ་བློ་བཏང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 ་ནས་དེའི་དོན་དག་ལ་གཡོག་པོ་རྒྱུག་རྒྱུག་རྒྱུག་བྱེད་འགྲོ་དུས་ཕན་ཐོགས་པའི་དགེ་བ་རྩ་ནས་སྒྲུབ་ཐུབ་ཡོད་མ་རེད། ཕན་ཐོགས་པའི་དགེ་བ་རྩ་ནས་སྒྲུབ་མ་ཐུབ་དུས་ཚེ་འདི་དོན་མེད་འདའ་བར་གྱུར་ཟེར་མིའི་མི་ཚེ་དེ་ཆ་ཚང་འཕྲོ་བརླག་ཕྱིན་ཚར་བ་རེད་ཟེར་བ་རེད། ད་ཡིན་དུས་དེ་ནས་རྟག་པ་མེད་པའི་མཛའ་བཤེས་ཀྱིས་ཏེ་དངོས་གནས་བྱས་པ་ཡིན་ན་ཆགས་ཡུལ་བུད་མེད་འདྲ་བོ་དེ་ལ་ཞེ་པོ་ཞེ་པོ་ཅིག་དེ་ནས་སེམས་ཀྱི་ཞེན་ཆགས་བྱེད་འོས་པ་འདྲ་བོ་གང་ཡང་ཡོད་མ་རེད། རྟག་པ་བརྟན་པ་གང་ཡང་ཡོད་མ་རེད། རྟག་པ་བརྟན་པ་གང་ཡང་ཡོད་མ་རེད། ཡིན་ན་ཡང་རྟག་པ་བརྟན་པ་རྩ་ནས་མེད་པའི་མཛའ་བཤེས་ཏེ་ཆགས་ཡུལ་བུད་མེད་ལྟ་བུ་གཅིག་ལ་སེམས་ཞེ་པོ་ཅིག་ཆགས་སོང་ནས་དེ་ནས་དགོས་པའི་དགེ་བ་མ་བསྒྲུབས། མི་དགོས་པའི་ཨ་ནི་མོ་དང་ལ་ཕན་ཐོགས་པའི་ལས་ཀ་ཡིན་མདོག་མདོག་བྱས་ནས་དེ་ནས་འཇིག་རྟེན་པའི་ལས་ཀ་རྐྱང་རྐྱང་བྱས་བསྡད་པ་ཡིན་ན་ཟེར་བ་རེད། གཡུང་དྲུང་ཆོས་ཀྱང་གཡུང་དྲུང་ཟེར་ན་སངས་རྒྱས་ཀྱི་གོ་འཕང་ལ་ཟེར་བ་རེད། ཆོས་ཟེར་ན་དེ་ཐོབ་པའི་རྒྱུ་ལ་ཟེར་བ་རེད། དགེ་བ་དེ་ལ་ཟེར་བ་རེད། ཨ་ནི་དེ་ནས་རྟག་པ་བརྟན་པ་མེད་པའི་མཛའ་བཤེས་དེའི་རྐྱེན་བྱས་ནས་གཡུང་དྲུང་སྟེ་སངས་རྒྱས་ཀྱི་གོ་འཕང་ཆོས་ཏེ་ཐོབ་པའི་རྒྱུ་དགེ་བ་དེ་ཚོ་ཡང་འཇིག་པར་བྱེད་ཟེར་དེ་ནི་མེད་པར་ཆགས་སོང་བ་རེད་ཟེར་བ་རེད། དེ་ཡིན་དུས་ད་ཐ་མ་གྱོང་མ་གཏོགས་གང་ཡང་ཐོབ་ཡོད་མ་རེད། བྱས་ཙང་གཡུང་དྲུང་ཆོས་ཀྱང་འཇིག་པར་བྱེད་ཟེར་འཇིག་པར་བྱེད་ཟེར་མེད་པར་བཟོས་བཞག་པ། གཡུང་དྲུང་ཟེར་ན་སངས་རྒྱས་ཀྱི་གོ་འཕང་བྱེད། ཆོས་ཟེར་ན་དེ་ཐོབ་པའི་རྒྱུ་དགེ་བ་ལྟ་བུ་རེད། དེ་ཚོ་ཚང་མ་མེད་པར་ཆགས་འགྲོ་གི་རེད། དེ་འདྲའི་སྐྱོན་ཡོད་རེད་ཟེར་བ་ད། ནས་དེ་ནས་ཡིན་དུས་དེ་འདྲའི་བསམ་བློ་བཏང་པ་ཡིན་ན་ཨ་ནི། ཆགས་ཡུལ་བུད་མེད་ལྟ་བུ་ཅིག་ལ་སེམས་ཀྱི་ཞེན་ཆགས་བྱེད་ཀྱི་བསམ་བློ་འདྲ་བོ་དེ་ག་ལེ་ག་ལེ་ཅན་ཉུང་དུ་འགྲོ་གི་རེད་ཟེར་བ་རེད། ཅེས་བྱ་བ་དང་ཡང་དེ་རེད། སྤྱོད་འཇུག་ལེའུ་8པའི་ཚིགས་བཅད་10པ་ལས་རེད། 10པ་ལས། སྐད་ཅིག་གཅིག་ནི་མཛའ་གྱུར་ལ། ཡུད་ཙམ་གྱིས་ནི་དགྲར་ཡང་འགྱུར། དགའ་བའི་གནས་ལ་ཁྲོ་བྱེད་པ། སོ་སོའི་སྐྱེ་བོ་མགུ་བར་དཀའ་ཟེར་གྱི་འདུག་དེ་བཤད་པ་རེད། སྐད་ཅིག་གཅིག་གིས་ཟེར་དང་ཡུད་ཙམ་ཟེར་གཉིས་ཀ་དུས་ཚོད་ཐུང་ཐུང་གི་མིང་རེད། སྐད་ཅིག་གཅིག་གིས་ཏེ། དུས་ཚོད་ཐུང་ཐུང་གཅིག་གི་སྟེང་དུ། དེ་ནས་ཆ་རྐྱེན་ཏོག་ཙམ་ཅིག་ལ་བརྟེན་ནས་མཛའ་གྱུར་ཟེར་གྲོགས་པོ་ཆགས་འགྲོ་གི་རེད་ཟེར་བ་རེད། དུས་ཚོད་ཐུང་ཐུང་ཅིག་འཆམ་པོ་ཆགས་ཡ་ལ་གལ་འགོར་མ་རེད། ཁྱུག་ཙམ་རིང་ལ། དེ་ནས་རྐྱེན་ཆེན་པོ་གང་ཡང་མ་རེད། ཏོག་ཙམ་ཅིག་ལ་འཆམ་པོ་ཆགས་འགྲོ་གི་རེད་ཟེར་བ་རེད། ད་འདི། དེ་ནས་སྐད་ཅིག་གིས་ནི་སྟེ། དུས་ཚོད་ཐུང་ཐུང་གཅིག་གི་སྟེང་དུ་རྐྱེན་ཆུང་ཆུང་གཅིག་གིས་རྐྱེན་བྱས་ནས་མཛའ་གྱུར་ལ་ཟེར་ན་དེ་ནི་གྲོགས་པོ་ཆགས་འགྲོ་གི་ཡོད་རེད་ཟེར་བ་རེད། ཡིན་ན་ཡང་ད་ཡུད་ཙམ་གྱིས་ཡིན་ན་ཡང་ད་དུས་ཚོད་ཐུང་ཐུང་གཅིག་རིང་ལ་དུས་ཚོད་ཐུང་ཐུང་གཅིག་གི་སྟེང་དུ་ཆ་རྐྱེན་ཆུང་ཆུང་གཅིག་གིས་རྐྱེན་བྱས་ནས་འཆམ་པོ་ཆགས་སོང་བ་དེ་ཡུན་རིང་པོ་བསྡད་རོགས་བྱས་ན་ཡག་པོ་རེད་དེ། ཡིན་ན་ཡང་ཡུད་ཙམ་གྱིས་ནི་ཟེར་ན་ཡང་དུས་ཚོད་ཐུང་ཐུང་གཅིག་གི་སྟེང་དུ་རྐྱེན་ཆུང་ཆུང་གཅིག་གིས་རྐྱེན་བྱས་ནས་དགྲར་ཡང་གྱུར་ཟེར་ན་སྔན་མ་གྲོགས་པོ་ཆགས་པ་དེ་ཡང་དགྲ་ཆགས་འགྲོ་གི་རེད་ཟེར་བ་རེད། འོ་དེ་འདྲའི་རེད་དེ་ཡོད་རེད། བྱས་ཙང་དེ་ཡིན་དུས་གང་ལ་དགའ་རིན་ཆོག་པ་གང་ཡོད་མ་རེད་ཟེར་བ་རེད། ཧོབ་ཏེ་ག་ན་གྲོགས་པོ་ཆགས་ཀྱི་རེད། ཧོབ་ཏེ་ག་ན་དགྲ་ཆགས་ཀྱི་རེད་ཟེར་བ་རེད། དགྲ་ཆགས་ཡ་ལ་དུས་ཚོད་རིང་པོ་འགོར་གྱི་མ་རེད། གྲོགས་པོ་ཆགས་ཡ་ལ་དུས་ཚོད་རིང་པོ་འགོར་གྱི་ཡང་མ་རེད་ཟེར་བ་རེད། དེ་ནས་གྲོགས་པོ་ཆགས་ཡ་ལ་ཆ་རྐྱེན་མང་པོ་ཡང་དགོས་མ་རེད་ལ། དགྲ་ཆགས་ཡ་ལ་ཆ་རྐྱེན་མང་པོ་ཡང་དགོས་མ་རེད། ཁོ་ཧོབ་ཏེ་ཧོབ་ཏེ་ག་ན་རྐྱེན་ཆུང་ཆུང་གཅིག་གིས་དགྲ་ཡང་ཆགས་གཉེན་ཡང་ཆགས་འགྲོ་དུས་དེ་འདྲའི་གི་དེ་ནི་ཁ་སོར་ཆགས་ཞེན་བྱས་ནས་བློ་གཏད་བྱེད་དགོས་པའི་རྒྱུ་མཚན་གང་ཡང་ཡོད་མ་རེད་ཟེར་བ་རེད། གཅིག་རེད། ད་ག་ནང་བཞིན་དགའ་བའི་གནས་ལ་སྟེ། དེ་ནི་ཆགས་ཡུལ་ཆགས་པ་སྐྱེ་སའི་གི་ཡུལ་བུད་མེད་ལྟ་བུ་གཅིག་ལ། དེ་ནི་སློབ་སྟོན་འདྲ་བོ་བྱས་པ་ཡིན་ན། བསླབ་བྱ་འདྲ་བོ་རྒྱག་ག་བྱས་པ་ཡིན་ན་ཟེར་བ་རེད། རྒྱག་ག་འདྲ་བོ་བྱས་པ་ཡིན་ན། ཁྲོ་བྱེད་པའི་ཚུར་ལ་ཁོང་ཁྲོ་བྱེད་ཀྱི་རེད་ཟེར། ཚུར་ལ་སྡུག་རུས་མི་འཛེམ་ཁོང་ཁྲོ་བྱེད་ཡོང་གི་རེད་ཟེར་བ་རེད། དེ་དངོས་གནས་བྱས་པ་ཡིན་ན། དེ་ནི་ཆགས་ཡུལ་བུད་མེད་ལྟ་བུ་གཅིག་ལ། དེ་ནི་སེམས་ཀྱི་སློབ་གསོ་བརྒྱབ་པ་ཡིན་ན་དགའ་དགོས་ཡ་འདྲ་བོ་རེད་དེ། ད་དུང་མ་དགའ་ནས་དེ་ལ་ལོག་སྒྲུབ་ཁྲོ་བྱེད་པ་ཟེར་ཁོང་ཁྲོ་ཚུར་སྟོན་ཡོང་གི་རེད། ཁོང་ཁྲོ་བྱེད་ཡོང་གི་རེད་ཟེར་བ་རེད། དེ་འདྲ་ཡིན་དུས་ག་ལ། སོ་སོའི་སྐྱེ་བོ་མགུ་བར་དཀའ་ཟེར། སོ་སོའི་སྐྱེ་བོ་ཟེར། རང་ལ་གྲོགས་པོ་སོ་སོའི་སྐྱེ་བོ་ཡོད་པ་ཡིན་ན་མགུ་བར་དཀའ་ཟེར། ཁོ་སེམས་དགའ་པོ་བཟོ་ཐུབ་པའི་དེ་རྩ་བ་རང་ནས་ཡོང་ཐུབ་ཐབས་ཁོ་རང་ཡོད་མ་རེད་ཟེར་བ་རེད། ད་ཡིན་དུས་དེ་ནས་རང་ལ་ གྲོགས་པོ་གཅིག་ཐུག་ན་སོ་སོ་སྐྱེ་བོ་གྲོགས་པོ་མ་གཏོགས་ཐུག་གི་མ་རེད། སོ་སོ་སྐྱེ་བོའི་གྲོགས་པོ་དེ་རང་དང་རྟག་ཏུ་མཉམ་དུ་བསྡད་ཡ། འཆམ་པོ་ཆགས་ཡ། དེ་འདྲའི་གི་དེ་འདྲ་མཐུན་རྐྱེན་ཅིག་བསྒྲུབས་ན། ཁོས་གི་སེམས་ཆ་ཚང་བ་ཅིག་ག་དུས་ཡིན་ན་ཡང་དགའ་ཐུབ་པ་ཅིག་བཟོ་དགོས་ཀྱི་ཡོད་རེད་དེ། འདི་བཟོ་ཐུབ་ཡས་ཁོ་རང་ཡོད་མ་རེད་ཟེར་བ། ཁོས་གི་ཡག་ག་བྱས་ན་ཡང་སྡུག་པ་དྲན་དགོས་རེད། སྡུག་པ་བྱས་ན་ཡང་སྡུག་པ་དྲན་དགོས་རེད། དེ་ཕན་ཐོགས་གང་ཡང་ཡོད་མ་རེད། གླགས་འཁེལ་གི་མ་རེད་ཟེར་བ་རེད། ག་རེ་ཟེར་ན། ད་དང་པོ་དེ་རེད་བ། དང་པོ་གཉིས་པོ་དེ། ཆགས་ཡུལ་བུད་མེད་འདྲ་པོ་ཅིག་རང་གི་ཞེ་པོ་ཅིག་གི་དེ་ནི་ཆགས་ཞེན་བྱེད་བསྡད་པའི་སྐབས་སུ་ཟེར། ཆགས་ཡུལ་བུད་མེད་དེ་དེ་ནི་རང་དང་མཉམ་དུ་དུས་ཚོད་དཔེ་མི་སྲིད་རིང་པོ་ལ་བསྡད་རྒྱུ་ཡོད་པ། དེ་ནས་འཆམ་པོ་ཆགས་ཚར་ན་ལམ་སང་ཁ་བྲལ་ཐབས་ཐུབ་ཐབས་རྩ་ནས་མེད་པ། དེ་ནས་དེ་འདྲ་ཡིན་པ་ཡིན་ན་ཨོ་ཙི་རེད་དེ། དེ་འདྲའི་གང་ཡང་མ་རེད་ཟེར་བ་རེད། ཁོ་ཏན་ཏན་གང་ཡང་ཡོད་མ་རེད། དེ་ནས་ཁྱུག་ཙམ་རིང་ལ་རྐྱེན་ཆུང་ཆུང་ཅིག་གིས་འཁྲུག་པ་ཤོར་འགྲོ་རེད། ཁྱུག་ཙམ་རིང་ཅིག་ལ་རྐྱེན་ཆུང་ཆུང་ཅིག་གིས་དགྲ་ཡང་ཆགས་འགྲོ་གི་རེད་ཟེར་བ་རེད། ད་ཡིན་དུས་དེ་ནས་གཅིག་རེད། གཉིས་པ་ལ་སོ་སོ་གི་ཆགས་ཡུལ་བུད་མེད་འདྲ་པོ་དེ་དགའ་བོ་བཟོ་ཡས་ཀྱི་ཆ་རྐྱེན། ཁོ་ག་དུས་ཡིན་ན་ཡང་དགའ་བོ་བཟོ་ཡས་ཀྱི་ཆ་རྐྱེན་འདྲ་པོ་ཅིག་རང་ལ་ཡོད་པ་ཡིན་ན་ཨོ་ཙི་རེད་དེ། དེ་འདྲ་ནི་ཡོང་གི་མ་རེད། ག་རེ་ཟེར་ན་ཆགས་ཡུལ་ཕ་རོལ་པོ་སོ་སོ་སྐྱེ་བོ་འདྲ་པོ་ཅིག་གི་སེམས་དེ་མགུ་བར་དཀའ། ག་དུས་ཡིན་ན་ཡང་ཁོ་གི་སེམས་དགའ་བོ་བཟོ་ཡས་ཀྱི་ལས་ཀ་འདྲ་པོ་དེ་ང་ཚོས་ཐོན་ཐུབ་པའི་སྐོར་ཡོད་མ་རེད་ཟེར་བ་རེད། དེ་མ་ཐུབ་ན་ཡང་དགྲ་ཆགས་འགྲོ་གི་ཡོད་རེད། ཡང་དགྲ་ཆགས། བྱས་ཙང་ཡིན་དུས་ཆགས་ཡུལ་དེ་ལ་ཞེ་པོ་ཅིག་གི་སེམས་ཀྱི་ཞེ་ཧྲེང་བྱེད་ཆོག་གི་མ་རེད་ཟེར་བ་རེད། ཞེས་བྱ་བ་དང་། ཡང་སྤྱོད་འཇུག་ལེའུ་8པའི་ཚིགས་བཅད་12པ་ལས་ཟེར་བ་རེད། ད་སེམས་ཅན་ལ་ཞེན་ཆགས་བྱས་ཏེ་རང་ལ་གྱོང་མ་གཏོགས་ཁེ་རྩ་ནས་ཡོད་མ་རེད་ཟེར་བ་རེད། ཆགས་ཡུལ་བུད་མེད་ལྟ་བུ་ཅིག་ལ་སེམས་ཀྱི་ཞེན་ཆགས་བྱས་བསྡད་པ་ཡིན་ན། རང་ལ་ཉོན་མོངས་ལ་སོགས་པའི་ལས་ཀ་སྡུག་པ་རྐྱང་རྐྱང་ཚུར་འགོས་ཀྱི་རེད་མ་གཏོགས་པའི་རང་ལ་ཁེ་བཟང་ཐོབ་པའི་རྩ་བ་ནས་ཡོང་གི་མ་རེད་ཟེར་བ་རེད། ཆགས་ཡུལ་བུད་མེད་ལྟ་བུ་ཅིག་ལ་སེམས་ཀྱི་ཞེན་ཆགས་བྱས་ནས་ཨ་ནི་བུད་མེད་དང་འབྲེལ་བ་འདྲ་བོ་བྱུང་པ་ཡིན་ན། འཆམ་པོ་འདྲ་བོ་གྲོགས་པོ་འདྲ་ཆགས་པ་ཡིན་ན། འདི་གི་ཚུར་ལ་ཉོན་མོངས་རྐྱང་རྐྱང་སྐྱེ་བཅུག་གི་རེད་མ་གཏོགས་པའི་དགེ་བའི་དེ་ནི་ཡོན་ཏན་རྩ་བ་ནས་སྐྱེ་ཐུབ་ཀྱི་མ་རེད་ཟེར་བ་རེད། འདི་ཤེས་དགོས་རེད། དེ་ག་འདྲ་རེད། ཉོན་མོངས་སྐྱེ་སྟངས་ག་འདྲ་རེད། འདི་ཤེས། མཐོ་ལ་ཕྲག་དོག་མཉམ་ལ་འགྲན། དམའ་ལ་ང་རྒྱལ་བསྟོད་ན་དྲེགས། མི་སྙན་བརྗོད་ན་ཁོང་ཁྲོ་སྐྱེ། ནམ་ཞིག་བྱིས་ལས་འཕེན་པ་དང་། དེ་ལྟར་བདག་དང་གཞན་བསྟེན་པ། དེ་ནི་ཕུང་བར་འགྱུར་བར་ཟད། དེས་ཀྱང་བདག་དོན་མ་བྱས་ལ། བདག་ཀྱང་དེ་དོན་མི་འགྲུབ་པས། བྱིས་ལས་ཐག་རིང་བྱོལ་བར་བྱ་ཟེར་དུས། ད་དེ་ཆགས་ཡུལ་བུད་མེད་ལྟ་བུ་གཅིག་དང་། དེ་ནས་སེམས་ཀྱི་ཞེན་ཆགས་བྱས་གྲོགས་པོ་ཆགས་པ་ཡིན་ན། ད་འདི་གིས་རང་ལ་དེ་ནས་སྡུག་པ་ཅིག་མ་གཏོགས་ཡོང་བཅུག་གི་མ་རེད་ཟེར་བ་རེད། ག་འདྲ་ག་འདྲ་རེད་ཟེར། མཐོ་ལ་ཕྲག་དོག་ཟེར། ད་མི་མཐོན་པོ་དེ་ཚོ་ལ་ཕྲག་དོག་བྱས་ཀྱི་དེ་ནས་སྐྱོན་ཅིག་རང་གི་སེམས་ལ་འགོས་ཡོང་གི་རེད་ཟེར་བ་རེད། གཅིག་རེད། མཉམ་ལ་འགྲན་ཟེར་ན། འདྲ་འདྲ་ཡིན་པ་ཡིན་ན་འགྲན་བསྡུར་བྱེད་ཀྱི་བསམ་བློ་ཅིག་གི་སྐྱོན་ཅིག་ཡང་ཆགས་ཡུལ་བུད་མེད་ལྟ་བུ་དེའི་རྐྱེན་གྱིས་རང་ལ་སྐྱོན་ཅིག་ཚུར་གསར་པ་སླེབས་ཡོང་གི་རེད་ཟེར། འགོས་ཡོང་གི་རེད། དེ་ནས་དམའ་ལ་ཡང་ང་རྒྱལ་ཟེར་ན། ད་མཐོ་ལ་ཕྲག་དོག་བྱེད་རྒྱུའི་སྐྱོན་དེ་རང་ལ་སྔར་མེད་པ་གསར་དུ་བྱུང་བ་ཡིན་པ་མ་ཟད། དམའ་ལ་ཡང་ང་རྒྱལ་ཟེར་ན་ཆགས་ཡུལ་བུད་མེད་ལྟ་བུ་ཅིག་ལ་སེམས་ཞེན་ཆགས་བྱས་ནས་དེ་དང་དགའ་བོ་ཉེ་བོ་བྱེད་བསྡད་པ་ཡིན་ན། དེ་ནི་སྐྱོ་བོ་དེ་ཚོ་ལ་བརྙས་བཅོས་བྱས་ནས་ཁོ་ཚོ་ལས་ང་དྲག་ཟེར་བའི་ང་རྒྱལ་གྱི་བྱེད་ཀྱི་བསམ་བློ་དེ་ཡང་རང་ཤུགས་ཀྱིས་སླེབས་ཡོང་གི་རེད་ཟེར་བ་རེད། དེ་ནི་བསྟོད་ན་དྲེགས། ད་དེ་ནི་གཞན་གྱིས་རང་ལ་བསྟོད་ར་འདྲ་བོ་ཞིག་བཏང་པ་ཡིན་ན། དེ་ནི་དྲེགས་ཟེར་ན་ང་ཞེ་པོ་ཆེན་པོ་རེད་འདུག་སྙམ་དུ་བསམ་པའི་དེ་ནི་སྤོབས་པ་ཆེན་པོའི་བསམ་བློ་སྐྱོན་ཅན་དེ་རང་ཤུགས་ཀྱིས་སླེབས་ཡོང་གི་རེད་ཟེར་བ་རེད། མི་སྙན་བརྗོད་ན་ཟེར། དེ་ནི་རང་ལ་མི་གཞན་དག་ཅིག་གིས་མི་སྙན་པ་ཚིག་ངན་བརྗོད་སོང་ན་ལམ་སང་ཁོང་ཁྲོ་སྐྱེ་ཡོང་གི་དེ་ནི་ཆ་རྐྱེན་འདྲ་བོ་དེ་ཡང་ཆགས་ཡུལ་བུད་མེད་ལྟ་བུ་དེ་ལ་ཞེན་པའི་ཞེན་ཆགས་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་བ་རེད། ད་དེ་ཡིན་དུས་གང་ལ་སེམས་ཅན་ལ་ཆགས་ན་འདི་འདྲ་ཡོང་གི་རེད། སེམས་ཅན་རྣམས་ལ་ཆགས་བྱས་ན། མཐོ་ལ་ཕྲག་དོག་མཉམ་ལ་འགྲན་བསྡུར། དམའ་ལ་ང་རྒྱལ། བསྟོད་ན་དྲེགས། སྨད་ན་མི་སྙན། འདི་ཚོ་ཚང་མ་རྩ་བ་དེ་སེམས་ཅན་ལ་ཆགས་པ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་བ་རེད། དེ་ལྟར་བདག་དང་གཞན་བསྟེན་པ་དང་། ནམ་ཞིག་བྱིས་ལས་འཕེན་པ་དང་། དེ་ཡིན་དུས་ག་ལ་ནམ་ཞིག་དུས་ཚོད་རེད། ག་དུས་ད་བྱིས་ལས་འཕེན་པ་དང་ཟེར་ན། དེ་ནས་ཆགས་ཡུལ་བུད་མེད་ལྟ་བུ་ཅིག་དང་མཉམ་དུ་བསྡད་ནས་ང་རང་ལ་ཁེ་བཟང་དགེ་བའི་ཆོས་འདྲ་པོ་ཐོབ་ཀྱི་རེད། ཐོབ་པའི་སྐོར་ཡོད་མ་རེད་ཟེར་བ་རེད། དེ་བྱིས་པ་དེ་ལ་གསུམ་ཞིག་གི་འདུག་ཨ། བྱིས་པ་དེ་ལ་གསུམ་རེད། ཁ་སང་ཅིག་ཕྱིན་སོང་། དེ་ནས་མཁས་པ་འདི་འཕགས་པ་དང་སོ་སོའི་སྐྱེ་བོ་བར་ལ་བྱིས་པ་དང་དེ་བརྩི་ཡོད་རེད། བྱིས་པ་དང་འཕགས་པ་བརྩི་དགོས་རེད། འདི་བྱིས་པ་དེ་གནས་ལུགས་གནས་ཚུལ་མངོན་སུམ་དུ་མ་མཐོང་པའི་སེམས་ཅན་དེ་ཚོ་ལ་བྱིས་པ་ཟེར་མིང་བཏགས་པ་རེད། ཁྱབ་ཆེན་པོ་རེད། འཕགས་པ་དང་སོ་སོའི་སྐྱེ་བོ་བར་ལ་བྱིས་པ་གཅིག་ཡོད་རེད་པ། དེ་བྱིས་པ་དེ་གནས་ཚུལ་མངོན་སུམ་དུ་མ་མཐོང་པའི་ཨ་ནི་སེམས་ཅན་ཚང་མ་ལ་གོ་དགོས་ཀྱི་ཡོད་རེད། གཅིག་རེད། བྱིས་པ་གཅིག་དེ་རེད། བྱིས་པ་གཅིག་དེ་ལོ་60་ལོན་པ། ལོ་60་ལོན་པ་ལ་རྒད་པོ་བྱས། ལོ་15་མན་འདབ་ལ་བྱིས་པ་བརྩི་དགོས་རེད། ཁོ་གཉིས་བར་ལ་ཨ་ནི་རྒན་པ་དང་བྱིས་པ་བརྩི་དགོས་རེད་པ། ལོ་60་ལོན་པ་ཡན་འདབ་ལ་རྒད་པོ་བརྩི། ཨ་ནི་ད་ལྟ་དེ་ལོ་15་མན་འདབ་ལ་བྱིས་པ་བརྩི་དགོས་རེད། དེ་འདྲའི་བྱིས་པ་གཅིག་བྱུང་བ་རེད། ཨ་ནི་དེ་ནས་བྱེད་དགོས་ཧ་གོ་གོ། བྱེད་མི་དགོས་པ་ཧ་གོ་མཁན་དེ་ལ་མཁས་པ་བྱེད། བྱེད་དགོས་ཧ་མ་གོ། བྱེད་མི་དགོས་པ་དེ་ཚོ་བྱེད་བསྡད་མཁན་དེ་ལ་དེ་ནི་བྱིས་པ་བརྩི་དགོས་རེད། དེ་འདྲའི་གསུམ་ཡོད་པའི་ནང་ནས་ད་གཙོ་བོ་འདི་གསུམ་པ་དེ་རེད་གསུངས་འདུག་བུ་སྟོན་གྱིས། ཁ་ཤས་ཁ་ཤས་ཀྱིས་འདི་བྱིས་པ་དེ་འཕགས་པ་དང་སོ་སོའི་སྐྱེ་བོ་བར་ལ་སྦྱར་གྱི་འདུག་སྟེ། ཡིན་ན་ཡང་འདི་བྱིས་པ་དེ་ད་ལྟའི་དེ་གསུམ་པ་དེ་བཞག་ན་དྲག་ས་རེད་གསུངས་ཀྱི་འདུག་གསུམ་པ་དེ་ག་རེད། མཁས་པ་དང་བྱིས་པ་ཟེར་དེ། འདི་བྱིས་པ་ཟེར་དེ་འདི་རེད། མཁས་པ་ཟེར་དེ་བྱེད་དགོས་ཡས་དེ་ཚོ་ཧ་གོ། ཧ་གོ་བ་ལྟར་དུ་ཏག་ཏག་བྱེད། བྱེད་མི་དགོས་པ་དེ་ཚོ་བྱེད་མི་དགོས་པ་ནང་བཞིན་མི་བྱེད་པ་དེ་འདྲ་དེ་མཁས་པ་རེད། ད་མཁས་པ་དང་བྱིས་པ་ཞིག་གི་བྱིས་པ་དེ་བྱེད་དགོས་ཡས་དེ་ཚོ་ནི་ཧ་མ་གོ། བྱེད་མི་དགོས་པ་དེ་ཚོ་ཡང་ཧ་མ་གོ། ཨ་ནི་བྱེད་མི་དགོས་པ་དང་བྱེད་བསྡད་ཀྱི་ཡོད་རེད། དེ་ལ་བྱིས་པ་ཟེར་གྱི་རེད། ད་འདི་ད་ལྟའི་འདི་བྱིས་པ་རེད་ཟེར་བ་བྱས་ཙང་ནམ་ཞིག་བྱིས་ལས་ཕན་པ་དང་ག་དུས་ད་འདི་བྱིས་པ་སྟེ་ཨ་ནི་ཆགས་ཡུལ་བུད་མེད་ལྟ་བུ་གཅིག་ལ་སེམས་ཀྱི་ཞེན་ཆགས་བྱས་དེ་དང་གྲོགས་པོ་བྱས་པ་ལ་བརྟེན་ནས་ཕན་པ་ཐོབ། ང་ལ་ཕན་ཐོགས་པའི་དགེ་བ་ཅིག་ཐོབ་ཀྱི་རེད། རྩ་བ་རང་ནས་ཐོབ་ཀྱི་མ་རེད་ཟེར་བ་རེད། འདུག་བ་རྐྱང་རྐྱང་རེད་འདུག་བ། ད་སེམས་ཅན་རྣམས་ལ་ཆགས་བྱས་ན། མཐོ་ལ་ཕྲག་དོག་མཉམ་ལ་འགྲན། དམའ་ལ་ང་རྒྱལ་བསྟོད་ན་དྲེད། མི་སྙན་བརྗོད་ན་ཁོང་ཁྲོ་སྐྱེ། ནམ་ཞིག་བྱིས་ལས་ཕན་པ་ཐོབ་ཟེར། ཁེ་བཟང་རྩ་བ་རང་འདྲ་རག་གི་མ་རེད་ཟེར་བ། ད་ཡིན་དུས་དེ་ནས་ཐག་རིང་ཟེར་ན་བདག་རྒྱག་གི་རེད་ཟེར་བ་རེད། དེ་ལྟར་བདག་དང་གཞན་བསྟེན་པས་ཏེ། དེ་ལྟར་བདག་དང་གཞན་བསྟེན་པ་སྟེ་གོང་དུ་བཤད། དེ་ལྟར་བདག་དང་གཞན་བསྟེན་པ་སྟེ་གོང་དུ་བཤད་པ་ནང་བཞིན་རང་དང་ཆགས་ཡུལ་བུད་མེད་ལྟ་བུ་གཉིས་དེ་ནི་ཕར་ཚུར་དགའ་བོ་ཉེ་བོ་གྲོགས་པོ་ཆགས་བསྡད་པ་དེའི་རྐྱེན་བྱས་ནས་ཕུང་བར་གྱུར་པ་ཟེར། རང་ཡང་འཕྲོ་བརླག་ཕྱིན། བུད་མེད་དེའང་འཕྲོ་བརླག་ཕྱིན་པ་རེད་ཟེར་བ། རྒྱུ་མཚན་ག་རེ། དེས་ཀྱང་བདག་དོན་མ་བྱས་ལ་སྟེ། བུད་མེད་དེ་གིས་རང་ལ་ཕན་ཐོགས་པའི་དགེ་བ་སྒྲུབ་པའི་གི་ལས་ཀ་འདྲ་བོ་ཅིག་གང་ཡང་བྱེད་བཅུག་ཡོད་མ་རེད་ལ། བདག་ཀྱང་དེ་དོན་མི་སྒྲུབ་པས་ཏེ། རང་གིས་ཀྱང་ཆགས་ཡུལ་བུད་མེད་ལྟ་བུ་དེ་ལ་དགེ་བ་སྒྲུབ་པའི་གོ་སྐབས་སྟེར་བ་ལྟ་བུའི་ཕན་ཐོགས་པའི་ལས་ཀ་གང་ཡང་བྱས་ཡོད་མ་རེད་ཟེར་བ། བྱས་ཙང་དེ་ཡིན་དུས་གང་ལ་རང་དང་གཞན་གཉིས་ཀ་ད་འཕྲོ་བརླག་ཕྱིན་པ་རེད། བྱས་ཙང་དེ་ལྟར་བདག་དང་གཞན་བསྟེན་པ་སྟེ། གོང་དུ་བཤད་པ་ཞུས་པ་ནང་བཞིན་རང་དང་ཆགས་ཡུལ་བུད་མེད་གཉིས་དེ་ནས་དགའ་པོ་ཉེ་པོ་ཆགས། དེ་ནས་གྲོགས་པོ་བྱེད་པ། གྲོགས་པོ་འཆམ་པོ་བྱེད་བསྡད་པ་དེའི་རྐྱེན་བྱས་ནས་ཕུང་བར་གྱུར་པ་ཟེར། རང་ཡང་འཕྲོ་བརླག་ཕྱིན། གཞན་བུད་མེད་དེའང་འཕྲོ་བརླག་ཕྱིན་པ་རེད་ཟེར་བ། འཕྲོ་བརླག་འགྲོ་སྟངས་ག་འདྲ་རེད་ཟེར། དེས་ཀྱང་བདག་དོན་མ་བྱས་ལ་སྟེ། ཆགས་ཡུལ་བུད་མེད་དེས་ཀྱང་རང་ལ་ཕན་ཐོགས་པའི་དགེ་བ་སྒྲུབ་བཅུག་པ་ལྟ་བུའི་གོ་སྐབས་སྤྲད་པའི་ལས་ཀ་དེ་འདྲ་གང་ཡང་བྱས་ཡོད་མ་རེད་ཟེར་བ། བདག་ཀྱང་དེ་དོན་མི་སྒྲུབ་པས་ཏེ། རང་གིས་ཀྱང་ཆགས་ཡུལ་བུད་མེད་ལྟ་བུ་དེ་ལ་ཕན་ཐོགས་པའི་ལས་ཀ་གང་ཡང་བསྒྲུབས་ཡོད་མ་རེད་ཟེར་བ་རེད། ཕན་ཐོགས་པའི་ལས་ཀ་བསྒྲུབས་ན་དགེ་བ་སྒྲུབ་པའི་གོ་སྐབས་སྤྲད་པ་ལྟ་བུ། དགེ་བ་སྒྲུབ་བཅུག་པ་ལྟ་བུ་གང་ཡང་བྱེད་ཐུབ་ཡོད་མ་རེད་ཟེར་བ། དེ་འདྲ་ཡིན་དུས་རང་གཞན་གཉིས་ཀ་ལ་ཕན་མ་ཐོགས་པ་རེད། བྱས་ཙང་བྱིས་ལས་ཐག་རིང་བྱོལ་བ། ད་ཡག་ཤོས་ག་རེ། བྱིས་ལས་ཟེར། བྱིས་པ་ལ་བྱིས་ལས་ཏེ་མཁས་པ་དང་བླུན་པོ་གཉིས་ནང་ནས་ཨ་ནི་གང་ཡང་མི་ཤེས་པའི་བྱིས་པ་སོ་སོའི་སྐྱེ་བོ། ཆགས་ཡུལ་བུད་མེད་ལྟ་བུ་དེ་དང་མཉམ་དུ་མ་བསྡད། ཐག་རིང་དུ་བྱོལ་བར་བྱ་ཟེར་ན། དེ་ནི་མཉམ་དུ་མ་བསྡད་པར་རང་གཅིག་པུ་བསྡད་བཞག་ན་དེ་ནི་ཡག་ག་ཡོང་གི་རེད་ཟེར་བ་རེད། ཐག་རིང་བྱོལ་བར་བྱ་ཟེར་བའི་དོན་དག་དེ་གཅིག་པུར་གནས་པར་བྱ་ཞེས་པའི་དོན་དག་རེད། ཨ་ནི། བྱིས་ལས་ཐག་རིང་བྱོལ་བར་བྱ་སྟེ། བྱིས་པ་དེ་ནི་གང་ཡང་མི་ཤེས་མཁན་ཆགས་ཡུལ་བུད་མེད་ལྟ་བུ་དེ་དང་མཉམ་དུ་མ་བསྡད་པར་རང་གཅིག་པུ་གནས་ཐུབ་པ་ཡིན་ན་དེ་ནི་ཁེ་བཟང་ཡག་ཤོས་འདི་རེད་བསྡད་པ་རེད་ཟེར་བ་རེད། དེ་སྐྱོན་ཐོག་ལ་བསམ་བློ་བཏང་དགོས་རེད། ད་མདོར་ན་གོང་དུ་བཤད་སོང་ང་། ཆགས་ཡུལ་བུད་མེད་ལྟ་བུ་ཅིག་ལ་སེམས་ཀྱི་ཞེན་ཆགས་བྱས་པ་ཡིན་ན། དེ་ནས་འཁོར་བའི་གནས་ཚུལ་ཧ་གོ་མ་ཐུབ། འཁོར་བའི་གནས་ཚུལ་ཧ་གོ་མ་ཐུབ་དུས་དེ་ནས་འཁོར་བ་ལ་སྐྱིད་སྣང་ཅིག་ཤར་ཡོང་། འཁོར་བ་ལ་སྐྱིད་སྣང་ཤར་སོང་ན་དེ་ནས་དགེ་བ་སྒྲུབ་སྙིང་བྲོ་གི་ཡོད་མ་རེད། དགེ་བ་སྒྲུབ་སྙིང་མ་བྲོ་ན་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པའི་རྒྱུ་དགེ་བ་དེ་རང་ལ་མ་ཐོབ་ནས་ཨ་ནི་ཐབས་སྐྱོ་བོ་ཆགས་འགྲོ་གི་ཡོད་རེད་ཟེར་བ་རེད། ད་ག་རང་ད་ག་ནང་བཞིན་ཆགས་ཡུལ་བུད་མེད་ལྟ་བུ་དེ་ལ་དེ་ནས་སེམས་ཀྱི་ཞེན་པ་ཞེ་རིང་ཆོག་པ་གང་ཡང་ཡོད་མ་རེད། ཧོབ་དེ་ག་ན་གྲོགས་པོ་ཆགས་ཀྱི་རེད། ཧོབ་དེ་ག་ན་དགྲ་ཡང་ཆགས་ཀྱི་རེད་ཟེར་བ་རེད། རེད། དེ་ནས་དེའི་སྟེང་དུ་ཨ་ནི་ག་དུས་ཡིན་ན་ཡང་འཆམ་པོ་ཡོང་ཡག་གི་ཆ་རྐྱེན་འདྲ་བོ་ཅིག་རང་ལ་རྩ་ནས་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན་དེ་སོ་སོའི་སྐྱེ་བོ་ཟེར་མཁན་དེ་དགའ་བོ་རང་དང་དགའ་བོ་བཟོ་ཡག་གི་ཆ་རྐྱེན་སྒྲུབ་ཡག་འདྲ་བོ་དེ་དཔེ་མི་སྲིད་དཀའ་ལས་ཁག་པོ་རེད་ཟེར་བ་རེད། དེ་རེད། དེའི་སྟེང་དུ་ཨ་ནི་སེམས་ཅན་གཞན་རྣམས་ལ་སེམས་ཀྱི་ཞེན་ཆགས་བྱས་བསྡད་པ་ཡིན་ན་དེ་ནི་ད་ཉོན་མོངས་དཔེ་མི་སྲིད་མང་པོ་འཕེལ་ཡོང་གི་རེད་ཟེར་བ་རེད། ཉོན་མོངས་དཔེ་མི་སྲིད་མང་པོ་འཕེལ་ནས་མཐར་རང་གཞན་གཉིས་ཀ་འཕྲོ་བརླག་འགྲོ་གི་ཡོད་རེད་ཟེར་བ་རེད། ད་ཡིན་དུས་དེ་འདྲའི་གི་གནས་ཚུལ་མཐར་ཐུག་མ་ཡོང་པའི་ཐབས་ལ་རང་གཅིག་པུར་གནས་ན་ཡག་ཤོས་རེད་ཟེར་ཞེས་བྱ་བ་དང་། དེ་ནས་བུང་བས་མེ་ཏོག་སྦྲང་རྩི་ལྟར། ཡང་དེ་སྤྱོད་འཇུག་ཚིག་རེད། སྤྱོད་འཇུག་ལེའུ་8 པའི་ཚིགས་བཅད་16 པ་རེད། 16 པ་ལས་ཟེར་བ་རེད། བུང་བས་མེ་ཏོག་སྦྲང་རྩི་ལྟར་ཏེ། བུང་བ་གིས་མེ་ཏོག་སྟེང་དུ་ཡོད་པའི་སྦྲང་རྩི་ལེན་ག་ལ་འགྲོ་ནས་འགྲོ་དུས་ག་ལ་སྦྲང་རྩི་ལེན་ནས་དེ་ནས་ལེན་ས་མེ་ཏོག་དེ་ལ་སེམས་ཀྱི་ཞེན་ཆགས་ཡང་ཡོད་མ་རེད་ལ། སེམས་ཀྱི་སྡང་སེམས་ཡང་གང་ཡང་ཡོད་མ་རེད་ཟེར། བཏང་སྙོམས་འདྲ་བོ་ཆགས་སླེབས་ཡོང་གི་རེད། བུང་བས་མེ་ཏོག་སྦྲང་རྩི་ལྟར་ཟེར། འབུ་བུང་བས་མེ་ཏོག་སྟེང་དུ་ཡོད་པའི་སྦྲང་རྩི་ལེན་གར་འགྲོ་དུས་ག་ལ་སྦྲང་རྩི་ལེན་ནས་དེ་ནས་ལེན་ས་མེ་ཏོག་དེ་ལ་ཞེན་པའི་ཞེན་ཆགས་ཡང་ཡོད་མ་རེད་ལ། སྡང་བའི་སྡང་སེམས་ཡང་གང་ཡང་ཡོད་མ་རེད། ཡིན་ན་ཡང་སྦྲང་རྩི་ལེན་ནས་ཚུར་ལོག་ཡོང་གི་རེད་ཟེར། དཔེ་དེ་ལྟར་དུ། ཆོས་ཀྱི་དོན་ཙམ་བླངས་ནས་ནི་སྟེ། རང་ཨ་ནི་བསོད་སྙོམས་ལྟ་བུ་ཅིག་ལ་གྲོང་ཁྱེར་ལ་འགྲོ་གི་ཡོད་པ་ཡིན་ན། ཨ་ནི་འཚོ་གོས་རང་མ་ཤི་བར་འཚོ་བའི་ཆེད་དུ་ཟས་གོས་ཙམ་བླངས་ནས། ཟས་གོས་ཙམ་བླངས་ནས་ཨ་ནི་ཚུར་ལོག་ཡོང་གི་རེད་ཟེར་བ་རེད། དེ་ལོག་དུས་ག་འདྲ་ལོག་པ་རེད་ཟེར་ན་ཀུན་ལ་ཟེར། ཨ་ནི་བསོད་སྙོམས་སྤྲད་མཁན་སྦྱིན་བདག་ཀུན་ལ་སྔོན་ཆད་མ་མཐོང་བ་ནང་བཞིན་སྔས་མ་རྩ་བ་རང་ནས་མཐོང་མ་མྱོང་བ་ནང་བཞིན་བྱས་ནས། སྒྲིབ་པ་མེད་པར་ཏེ། སྡང་བའི་སྡང་སེམས་དང་ཞེན་པའི་ཞེན་ཆགས་མེད་པའི་ཐོག་ནས་གཅིག་པུར་གནས་ཐུབ་པ་བྱེད་དགོས་རེད་ཟེར་བ་རེད། ད་དེ་རེད་བ། བུང་བས་མེ་ཏོག་སྦྲང་རྩི་ལྟར་ཟེར་ན། འབུ་བུང་བ་གིས་མེ་ཏོག་སྟེང་དུ་ཡོད་པའི་སྦྲང་རྩི་ལེན་ག་ལ་འགྲོ་དུས་སྦྲང་རྩི་ལེན་ནས་ཚུར་ལོག་དུས་སྐབས་ལ། དེ་ནས་འབུ་བུང་བ་གིས་སྦྲང་རྩི་དེ་སྔོན་མ་ནས་མཐོང་བསྡད་པའི་གྲོགས་པོ་ཡིན་བསམ་བསམ་གྱིས་བྱེད་ཀྱི་ཡོད་མ་རེད། སྔས་མ་མ་མཐོང་བ་ནང་བཞིན་བྱས། དེ་ནས་མེ་ཏོག་ལ་ཞེན་པའི་ཞེན་ཆགས་མེད་པ་བྱས། སྡང་བའི་སྡང་སེམས་མེད་པ་བྱས་ནས་སྦྲང་རྩི་ཁྱེར་ནས་ཚུར་ལོག་ཡོང་དགོས་པ་རེད་ཟེར་བ་རེད། དཔེ་དེ་ལྟར་དུ་ཨ་ནི་ཆོས་བྱེད་མཁན་དེ་ཚོ་ཡང་སེམས་ཅན་གཞན་དང་གཞན་ལ་ཨ་ནི་འབྲེལ་བ་ཡོང་བའི་སྐབས་སུ། དཔེར་ན་སྦྱིན་བདག་ལྟ་བུ་ཅིག་ལ་འབྲེལ་བ་ཡོང་བའི་སྐབས་སུ་ཟེར་བ་རེད། ཆོས་ཀྱི་དོན་ཙམ་སྟེ་ཆོས་སྒྲུབ་པ་ལ་ཕན་ཐོགས་པའི་མཐུན་རྐྱེན་ཙམ་སྦྱིན་བདག་དེའི་རྩ་ནས་བླངས་ནས་ཨ་ནི་ཚུར་ལོག་དགོས་རེད། ལོག་དུས་སྐབས་ལ། ཆོས་ཀྱི་མཐུན་རྐྱེན་དེ་སྦྱིན་བདག་ཀུན་ལ་སྔོན་ཆད་མ་མཐོང་བ་བཞིན་སྔས་མ་རྩ་ནས་མཐོང་མ་མྱོང་བ་ནང་བཞིན་བྱས། དེའི་སྟེང་དུ་སྒྲིབ་པ་མེད་པ་སྟེ། དེ་ནི་སྡང་སེམས་དང་ཞེན་ཆགས་གང་ཡང་མེད་པའི་ཐོག་ནས་ཚུར་ལོག་ནས་ཨ་ནི་རང་བསྡད་ས་ལ་གཅིག་པུར་གནས་ཐུབ་པར་བྱེད་དགོས་རེད་ཟེར་བ་རེད། ད་འདི་བྱས་པ་ཡིན་ན་དེ་ནི་ད་ཞེན་ཆགས་དེ་སེམས་ཅན་ལ་ཞེན་པའི་ཞེན་ཆགས་དེ་ཡོང་གི་ཡོད་མ་རེད། དེ་འདྲ་བྱེད་དགོས་རེད་ཟེར་བ་རེད། དེ་ནི་མ་གཞི་ནས་ཨ་ནི་སེམས་ཅན་ལ་ཞེན་པའི་ཞེན་ཆགས་དེ་ཡོད་པ་ཡིན་ན། ཐ་མ་ཐ་མ་ལ་དམྱལ་བར་འགྲོ་བའི་རྒྱུ་རེད་ཟེར་བ་རེད། བདག་ནི་གཉེན་མང་བཀུར་སྟི་བྱེད། བདག་ནི་གཉེན་མང་ཟེར་ན་ང་ཕྱུག་པོ་ཡིན་བསམ་པའི་ང་རྒྱལ་བྱེད། བཀུར་སྟི་བྱེད་དེ་ང་ལ་དེ་ནི་གུས་ཞབས་བྱེད་མཁན་བརྩི་བཀུར་ཞུ་མཁན་བརྩི་མཐོང་བྱེད་མཁན་མི་མང་པོ་ཡོད་བསམ་ནས་ང་རྒྱལ་བྱེད། བདག་ལ་མང་པོ་དགའོ་ཞེས་ཏེ་ང་ལ་དགའ་མཁན་དཔེ་མི་སྲིད་མི་མང་པོ་ཡོད་སྙམ་དུ་བསམ་ནས་ང་རྒྱལ་བྱེད། མི་གཞན་དག་ཁོ་སྤྲང་པོ་རེད་འདུག་མི་གཞན་དག་ཁོ་ལ་གུས་ཞབས་བྱེད་མཁན་ཡང་མི་འདུག་མི་གཞན་དག་ཁོ་ལ་དགའ་མཁན་ཡང་མི་འདུག་ཁོ་ལས་ང་དྲག་སྙམ་པ་ལྟ་བུའི་དེ་འདྲ་བའི་སྙེམས་པ་འཆང་སྟེ་སེམས་ལ་ང་རྒྱལ་དང་ཞེན་ཆགས་ཡོད་བསྡད་པ་ཡིན་ན། ཤི་བའི་འོག་ཏུ་འཇིགས་པ་སྟེ་དམྱལ་བ་ལ་འགྲོ་གི་རེད་ཟེར་བ་རེད། དམྱལ་བ་ལ་མགྱོགས་པོ་འགྲོ་ཡས་ཀྱི་ཆ་རྐྱེན་གསུམ་བཤད་ཀྱི་འདུག་བ། དེ་མདོ་གཅིག་ནང་ལ། དེ་ནས་ང་དེ་ནས་ཕྱུག་པོ་ཡིན། ང་ལ་གུས་ཞབས་བཀུར་སྟི་བྱེད་མཁན་ཡོད་བསམ་པ་ལྟ་བུའི་ཨ་ནི་ང་རྒྱལ་བྱེད་པ། ང་ལ་མི་མང་པོ་དགའ་མཁན་ཡོད་བསམ་པ་ལྟ་བུའི་ང་རྒྱལ་བྱེད་པ། ང་མཁས་པ་ཡིན་བསམ་པ་ལྟ་བུའི་ང་རྒྱལ་བྱེད་པ། ང་ཉམས་ལེན་ཡག་པོ་བྱེད་མཁན་ཡིན་བསམ་པ་དང་ང་རྒྱལ་བྱེད་པ། དེ་འདྲའི་ང་རྒྱལ་བཞི་ཡོད་པ་ཡིན་ན། ཨ་ནི་ཏན་ཏན་ཤི་བའི་འོག་ཏུ་མགྱོགས་པོ་དམྱལ་བ་ལ་འགྲོ་བའི་རྐྱེན་བྱེད་ཀྱི་རེད་གསུངས་འདུག་དཔེ་དེ་ནང་བཞིན་རེད། མདོར་ན་འདིའི་སྐབས་སུ་ཁོའི་ངོ་མ་དེ་སེམས་ཅན་ལ་ཆགས་པའི་ཞེན་ཆགས་དེ་རེད། སེམས་ཅན་ལ་ཆགས་པའི་ཞེན་ཆགས་ཡོད་ན་ཐ་མ་དམྱལ་བ་ལ་འགྲོ་གི་རེད་ཟེར་བ་རེད། བདག་ནི་གཉེན་མང་བཀུར་སྟི་སྐྱེད། བདག་ལ་མང་པོ་དགའ་འོ་ཞེས་ཟེར། མདོར་ན་ང་ཕྱུག་པོ་ཡིན་བསམ་པ་ལྟ་བུ་དང་། དེ་ནས་ང་ལ་གུས་ཞབས་བྱེད་མཁན། བརྩི་བཀུར་བྱེད་མཁན་མང་པོ་ཡོད་བསམ་པ་ལྟ་བུ། ང་ལ་སེམས་ཅན་མང་པོ་དགའ་གི་ཡོད་བསམ་པ་ལྟ་བུ། དེ་འདྲའི་གི་དེ་ནས་སེམས་ལ་སྙེམས་པ་འཆང་བ་ང་རྒྱལ་ཡོད་པ་ཞེན་ཆགས་ཡོད་པ་ཡིན་ན། ཨ་ནི་ཤི་བའི་འོག་ཏུ་འཇིགས་པ་དེ་དམྱལ་བ་ལ་སྐྱེ་འགྲོ་གི་རེད་ཟེར་བ་རེད། དེ་བས་རྨོངས་པ། དེ་བས་རྣམ་པར་རྨོངས་པའི་ཡིད་དེ་དོན་དག་ཅིག་དེ་བས་རྣམ་པར་རྨོངས་པའི་ཡིད་དེ་རྒྱུ་མཚན་དེ་འདྲ་ཡིན་ཙང་། རང་ལ་བདེ་བ་ཅིག་བྱུང་ན་བསམ་གྱི་ཡོད། ཡིན་ན་ཡང་བདེ་བ་སྒྲུབ་སྟངས་ཤེས་ཀྱི་ཡོད་མ་རེད། དེ་འདྲའི་མི་ཤེས་མཁན་སེམས་ཁྱོད་ཡོད་ཟེར་བ་རེད། དེ་བས་རྣམ་པར་རྨོངས་པའི་ཡིད་དེ། གོང་དུ་བཤད་པའི་རྒྱུ་མཚན་དེ་འདྲ་ཡིན་ཙང་སེམས་ཀྱི་བསམ་ཡས་ལ། རང་ལ་བདེ་བ་ཅིག་སྒྲུབ་དགོས་བསམ་གྱི་ཡོད་རེད་དེ། ཡིན་ནའི་སེམས་ཁྱོད་ཀྱིས་རང་གིས་རང་ལ་བདེ་བ་སྒྲུབ་པའི་སྒྲུབ་སྟངས་ཁྱོན་ཤེས་ཀྱི་ཡོད་མ་རེད་ཟེར་བ་རེད། དེ་འདྲའི་སྒྲུབ་སྟངས་རྩ་ནས་མི་ཤེས་ཀྱི་སེམས་རྨོངས་པ་ཁྱོད། དེ་ནས་ཁྱོད་ཟེར་བ་ཁྱོད། གང་དང་གང་ལ་ཆགས་གྱུར་པ་སྟེ། ཆགས་ཡུལ་བུད་མེད་ལྟ་བུ་ཅིག་ལ་སེམས་ཞེན་ཆགས་བྱེད་པ་ལ་བརྟེན་ནས། བདེ་བ་ཅིག་ཡོང་ད་ཡོང་དགོས་པ་རེད་ཟེར་བ་རེད། དེ་དང་དེ་བསྡོངས་ཏེ། དེ་ལྟ་བུའི་བདེ་བ་དེ་ཚོ་ཚང་མ་ཡར་བསྡོམས་བྱས། བསྡོམས་ནས་ཨ་ནི་བདེ་བ་ཀི་ལོ་གཅིག་འདྲ་བོ་བྱུང་བ་ཡིན་ན། དེ་ནི་སྟོང་འགྱུར་དུ་སོང་། དེ་ནས་གྲུབ་འབྲས་བསྡུ་བ། དེ་ནས་ཀི་ལོ་གཅིག་གི་སྟོང་ད་ཀི་ལོ་གཅིག་དེ་འདྲའི་སྟོང་གཅིག་རེད། དཔེར་ན་དེ་འདྲ་རེད་བ། སེམས་ཅན་གཞན་ལ་ཞེན་ཆགས་བྱེད་པ་ལ་བརྟེན་ནས་བྱུང་བའི་བདེ་བ་ཀི་ལོ་འདྲ་བོ་གཅིག་འདྲ་བོ་ཡོད་པ་ཡིན་ན། གྲུབ་འབྲས་བསྡུ་བ་སྟོང་ཡོང་གི་རེད་ཟེར་བའི་དོན་དག་རེད། ཀི་ལོ་སྟོང་གི་ཚད། བྱས་ཙང་དེ་ལ་ད་འདི་ཁོ་ག་རེ་ཟེར་ན་དེ་རེད་བ། ཡིན་རྒྱུ་འདི་རེད་བ། སེམས་ཀྱིས་རང་ལ་བདེ་བ་ཅིག་སྒྲུབ་དགོས་བསམ་གྱི་ཡོད་རེད་དེ། སྒྲུབ་སྟངས་ཤེས་ཀྱི་ཡོད་མ་རེད། སྒྲུབ་སྟངས་མ་ཤེས་ནས། ཡུལ་བུད་མེད་ལྟ་བུ་ཅིག་ལ་སེམས་ཀྱིས་ཞེན་ཆགས་བྱས་པ་ཡིན་ན། ད་འདི་ངའི་སེམས་ལ་སྐྱིད་པོ་ཡོང་ཡག་གི་ཆ་རྐྱེན་རེད་འདུག་བསམ་གྱི་ཡོད་རེད་དེ། ཁྱོད་རང་གིས་མ་བྱུང་བ་རེད་ཟེར་བ་རེད། ད་ཁྱོད་དེ་ནས་ཆགས་ཡུལ་བུད་མེད་ལྟ་བུ་ཅིག་ལ་སེམས་ཀྱིས་ཞེན་ཆགས་བྱས་པ་ལ་བརྟེན་ནས་བདེ་བ་ཅུང་ཟད་ཅིག་བྱུང་བ་ཡིན་ན་ཡང་། བདེ་བ་ཅུང་ཟད་དེ་ཀི་ལོ་ཚད་བྱས་པ་ཡིན་ན་ཀི་ལོ་གཅིག་འདྲ་བོ་ཡོད་པ་ཡིན་ན་སྡུག་བསྔལ་ཀི་ལོ་སྟོང་ཅིག་ཡོང་གི་རེད་ཟེར་བའི་དོན་དག་རེད། བྱས་ཙང་དེ་བས་རྣམ་པར་རྨོངས་པའི་ཡིད་དེ། གོང་དུ་བཤད་པའི་རྒྱུ་མཚན་དེ་འདྲ་ཡིན་ཙང་། སེམས་ཁྱོད་ཀྱི་བསམ་ཡས་ལ། ང་རང་གིས་ང་རང་ལ་བདེ་བ་སྒྲུབ་དགོས་སྙམ་དུ་བསམ་གྱི་ཡོད་རེད་དེ། ཁྱོད་བདེ་བ་སྒྲུབ་སྟངས་ཤེས་ཀྱི་ཡོད་མ་རེད་ཟེར། རང་གིས་རང་ལ་བདེ་བ་སྒྲུབ་སྟངས་མི་ཤེས་སེམས་ཁྱོད་ཀྱིས། ཨ་ནི་བསམ་བློ་གཏོང་སྟངས་གཅིག་ནོར་འགྲོ་གི་ཡོད་རེད། ག་འདྲ་གཏོང་གི་ཡོད་རེད་ཟེར་ན། གང་དང་གང་ལ་ཆགས་གྱུར་པ་སྟེ། ཆགས་ཡུལ་བུད་མེད་ལྟ་བུ་ཅིག་ལ་སེམས་ཀྱིས་ཞེན་ཆགས་བྱས་པ་ཡིན་ན། ཨ་ནི་ངའི་སེམས་ལ་བདེ་བ་ཡོང་གི་རེད་བསམ་པའི་དེ་འདྲས་ཡོང་གི་ཡོད་རེད་ཟེར། ད་དེ་འདྲས་ཡོང་གི་ཡོད་རེད། ཡོང་བ་ནང་བཞིན་ཆགས་ཡུལ་བུད་མེད་ལྟ་བུ་ཅིག་ལ་ཞེན་ཆགས་བྱས་པ་ལ་བརྟེན་པའི་བདེ་བ་འདྲ་བོ་ཅིག་ཅུང་ཟད་བྱུང་པ་ཡིན་ན། བདེ་བ་ཅུང་ཟད་དཔེར་ན་དེ་དང་དེ་བསྡོམས། བདེ་བ་ཅུང་ཟད་དེ་དང་དེ་བསྡོམས་ཏེ་བདེ་བ་ཅུང་ཟད་བྱུང་བ་དེ་ཚོ་ཚང་མ་ཡང་བསྡོམས་ནས་ཀི་ལོ་གཅིག་འདྲ་བོ་ཅིག་ཡོད་པ་ཡིན་ན་ཟེར་བ་རེད། སྟོང་འགྱུར་དུ་སྡུག་བསྔལ་ཉིད་དུ་ལྡང་གྱུར་ཅིང་ཟེར། སྟོང་འགྱུར་དུ་སྡུག་བསྔལ་ཉིད་དུ་གྱུར་ཅིང་ལྡང་ཟེར། སྡུག་བསྔལ་ཡ་གི་སྡུག་བསྔལ། སྟོང་འགྱུར་ཟེར་སྟོང་རེད། དེ་ནས་སྡུག་བསྔལ་ཀི་ལོ་སྟོང་འདྲ་བོ་ཅིག་གྱུར་ཅིང་ལྡང་ཟེར་ན་རང་ལ་དེ་ནས་འབྱུང་། མྱོང་། སྡུག་བསྔལ་དེ་འདྲ་སྐྱེ་ཡོང་གི་རེད་ཟེར་བ་རེད། བྱས་ཙང་དེ་བས་མཁས་པས་ཆགས་མེད། རྒྱུ་མཚན་དེ་འདྲ་ཡིན། དེ་འདྲ་བས་དེ་བས་ཟེར་དེ་འདྲ་ཡིན་ཙང་མཁས་པས་ཟེར། རང་གིས་རང་དོན་བྱེད་པ་ལ་མཁས་པ་ཡིན་པ་ཡིན་ན། ཆགས་མི་བྱ་ཟེར། དེ་ནི་སེམས་ཅན་གཞན་ལ་ཞེན་ཆགས་བྱེད་རུང་གི་མ་རེད་ཟེར་བ་རེད། ག་རེ་ཟེར་ན། དེ་ཞེན་ཆགས་བྱེད་པ་དེ་རང་དོན་སྒྲུབ་པ། ཞེན་ཆགས་བྱེད་པ་གིས་རང་དོན་སྒྲུབ་ཀྱི་ཡོད་མ་རེད། འདི་མཁས་པས་ཟེར་དེ་རང་དོན་སྒྲུབ་པ་ལ་མཁས། རྒྱུ་མཚན་དེ་བས་དེ་དེ་འདྲ་ཡིན་ཙང་རང་དོན་སྒྲུབ་པ་ལ་མཁས་པ་ཡོད་མཁན་གྱི་མི་འདྲ་བ་ཡིན་པ་ཡིན་ན། ཆགས་མི་བྱ། ད་སེམས་ཅན་གཞན་དག་ལ་ཞེན་ཆགས་བྱེད་རུང་གི་མ་རེད་ཟེར་བ་རེད། ག་རེ་ཡིན་ན་ཟེར་ན་ཆགས་པ་ལ་ནི་འཇིགས་པ་སྐྱེ། ད་དེ་ནས་སེམས་ཅན་གཞན་ལ་ཆགས་པ་ལ་བྱེད་པ་ལ་བརྟེན་ནས་ཐ་མ་འཇིགས་པ་སྐྱེ། ཚེ་འདིར་འཇིགས་སྐྲག་དང་དེ་ནས་ཞེད་སྣང་བྱུང་། སྐྱེ་བ་ཕྱི་མ་ལ་འབྲས་བུ་སྡུག་བསྔལ་དམྱལ་བའི་སྡུག་བསྔལ་དེ་ཚོ་འབྱུང་བར་བྱེད་པ་རེད་ཟེར་བ་རེད། འོ་དེ་འདྲ་ཡིན་དུས་སེམས་ཅན་ལ་ཞེན་ཆགས་བྱེད་རུང་གི་མ་རེད་ཟེར་བ་རེད། དེ་ནས་ཞེས་བྱ་བ་དང་། ཡང་སྤྱོད་འཇུག་ལེའུ་8པའི་ཚིགས་བཅད་22པ་ལས། སེམས་ཅན་མོས་པ་སྣ་ཚོགས་པ། རྒྱལ་བ་ཡིན་ཡང་མི་མགུ་ན། བདག་འདྲ་ངན་པས་སྨོས་ཅི་དགོས། དེ་བས་འཇིག་རྟེན་བསམ་པ་བཏང་ཟེར། ད་སེམས་ཅན་མོས་པ་ཟེར་ན་བསམ་པ་རེད། བསམ་བློ་རེད། སྣ་ཚོགས་པ་ཟེར་ན་མང་པོ་རེད། དེ་ནས་སེམས་ཅན་རེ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 ་ལ་བསམ་བློ་དཔེ་མི་སྲིད་མང་པོ་ཡོད་རེད་ཟེར་བ། འདྲ་མི་འདྲ་དྲན་གྱི་རེད་ཟེར་བ། ད་མདོར་ན་འདྲ་མི་འདྲ་དྲན་པ་རེད། སེམས་ཅན་རེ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 ་ལ་བསམ་བློ་འདྲ་མི་འདྲ་སྣ་ཚོགས་པ་ཡོད་རེད་ཟེར་བ། སྣ་ཚོགས་པ་ཡོད་རེད། ད་སྣ་ཚོགས་པ་ཡོད་པ་ཡིན་དུས་དེ་ནས་སེམས་ཅན་གཅིག་རང་གི་དགའ་བོ་བཟོ་ག་ལ་འགྲོ་ག་བྱས་པ་ཡིན་ན་ཟེར་བ་རེད། རང་གི་དགའ་བོ་རྩ་ནས་བཟོ་ཐུབ་ཀྱི་མ་རེད་ཟེར་བ་རེད། རང་ད་ཕར་བཞག་རྒྱལ་བ་ཡིས་ཀྱང་མི་མགུ་ན། སངས་རྒྱས་ཤཱཀྱ་ཐུབ་པ་སྟོབས་བཅུ་མངའ་བའི་ཤཱཀྱ་ཐུབ་པ་ཕེབས་ཡོང་པ་ཡིན་ན་སེམས་ཅན་ག་དུས་ཡིན་ན་ཡང་སེམས་དགའ་བ་ཅིག་ནམ་ཡང་བཟོ་ཐུབ་ཀྱི་མ་རེད་ཟེར་བ་རེད། སེམས་ཅན་གྲངས་བསམ་གྱིས་མི་ཁྱབ་པ་ཡོད་རེད་ལ། རེ་རེ་ལ་ཡང་བསམ་བློ་དེ་སྣ་ཚོགས་པ་ཡོད་པ་ཡིན་དུས། བཅོམ་ལྡན་འདས་ཤཱཀྱ་ཐུབ་པ་ཕེབས་ནས་ཕེབས་པ་ཡིན་ན་ཡང་སེམས་ཅན་ག་དུས་ཡིན་ན་ཡང་དགའ་ཐུབ་པ་ཅིག་བཟོ་ཐུབ་ཀྱི་མ་རེད་ཟེར་བ་རེད། དེ་འདྲ་ཡིན་ན་བདག་འདྲ་ངན་པས་ཟེར། ང་འདྲ་པོ་གང་ཡང་མི་ཤེས་ཅིག་གིས་དེ་ནི་ཕ་རོལ་པོ་སེམས་ཅན་དེ་ཚོ་དགའ་བའི་ལས་ཀ་ཅིག་བྱེད་མི་ཐུབ་པ་དེ་སྨོས་ཅི་དགོས། བཤད་མི་དགོས་པ་རེད། ང་ཚོ་འཇོན་གྱི་མ་རེད་ཟེར་བ་རེད། བྱས་ཙང་སེམས་ཅན་མོས་པ་སྣ་ཚོགས་པ། ད་མི་མཐུན་པ་རེད། སྣ་ཚོགས་པ་ཟེར་ན་མང་པོ་མི་མཐུན་པ། མི་མཐུན་པ་ལ་བུ་སྟོན་གྱིས་ནི་སྣ་ཚོགས་པ་མི་མཐུན་པ་ལ་སྦྱར་གྱི་འདུག་སེམས་ཅན་རེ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 ་ལ། སེམས་ཅན་རེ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 ་ལ་རང་གི་བསམ་བློ་མ་འདྲ་བ་མ་འདྲ་བ་ཡོད་རེད་ཟེར་བ་རེད། ཨ་ནི་སེམས་ཅན་རེ་རེ་ལ་བསམ་བློ་མ་འདྲ་བ་ཡོད་པ་དེ་ཚོ་ཡང་ཕན་ཚུན་མཐུན་གྱི་མ་རེད་ཟེར་བ་རེད། བྱས་ཙང་མདོར་ན་སེམས་ཅན་མོས་པ་སྣ་ཚོགས་པ། སེམས་ཅན་རེ་རེ་རེ་ལ་བསམ་བློ་གཏོང་སྟངས་སྣ་ཚོགས་པ་ཤིན་ཏུ་གྲངས་བསམ་གྱིས་མི་ཁྱབ་ཡོད་པ་ཡིན་དུས། རང་ལྟ་བུ་ཅིག་ད་ཕར་བཞག་རྒྱལ་བ་ཡིས་ཀྱང་མི་མགུ་ན། རྒྱལ་བ་རྫོགས་པའི་སངས་རྒྱས་སྟོབས་བཅུ་མངའ་བའི་ཤཱཀྱ་ཐུབ་པ་ཕེབས་ནས་ཨ་ནི་སེམས་ཅན་དགའ་བའི་ལས་ཀ་བྱས་པ་ཡིན་ན་ཡང་། བརྒྱ་ཆ་100་ཐམ་པ་སེམས་ཅན་དགའ་བའི་ལས་ཀ་རྩ་བ་རང་ནས་ཐོན་གྱི་མ་རེད་ཟེར་བ་རེད། དེ་འདྲ་ཡིན་ན་བདག་འདྲ་ངན་པས་ཟེར། ང་ནང་བཞིན་ངན་པས་ཟེར་ན་མི་ཤེས་ཀྱི། ང་འདྲ་བོ་གང་ཡང་མི་ཤེས་མཁན་གཅིག་གིས་སེམས་ཅན་དེ་ནི་མགུ་བའི་ལས་ཀ་བྱེད་མི་ཐུབ་པ་དེ་སྨོས་ཅི་དགོས། བཤད་མི་དགོས་པ་འདྲ་བོ་རེད་ཟེར་བ་རེད། ད་བཤད་མི་དགོས་པ་ཡིན་དུས་ག་འདྲ་བྱེད་དགོས་རེད། དེ་བས་འཇིག་རྟེན་བསམ་པ་བཏང་། རྒྱུ་མཚན་དེ་འདྲ་ཡིན་ཙང་འཇིག་རྟེན་བསམ་པ་བཏང་ཟེར་ན་ཕ་རོལ་པོ་ཆགས་ཡུལ་བུད་མེད་ལྟ་བུ་གཅིག་གི་སྟེང་དུ་ཨ་ནི་ཁོ་སྐྱིད་པོ་བཟོ་ཡ། ཁོ་དགའ་བོ་བཟོ་ཡ་གི་དེ་ནི་བསམ་བློ། དགའ་བོ་བཟོ་ཡ་གི་ལས་འགུལ་བྱེད་དགོས་སྙམ་དུ་བསམ་པའི་བསམ་བློ་འདྲ་བོ་དེ་ད་བློས་བཏང་ན་ཡག་གི་རེད་ཟེར་བ་རེད། དེ་བས་འཇིག་རྟེན་བསམ་པ་བཏང་ཟེར་ན་གོང་དུ་བཤད་ཟིན་པའི་རྒྱུ་མཚན་དེ་འདྲ་ཡིན་ཙང་འཇིག་རྟེན་བསམ་པ་བཏང་སྟེ་ཕ་རོལ་པོ་ཆགས་ཡུལ་བུད་མེད་ལྟ་བུ་གཅིག་ག་དུས་ཡིན་ནའི་སྐྱིད་པོ་ངས་བཟོ་དགོས། བསམ་པ་དགའ་པོ་ཅིག་ངས་བཟོ་དགོས་སྙམ་པའི་དེ་ནས་བསམ་བློ་དེ་བློས་བཏང་ན་ཡག་གི་རེད་མ་གཏོགས་འཇོན་གྱི་མ་རེད་ཟེར་བ་རེད། མ་གཞི་ནས་དེ་ནས་སེམས་ཅན་ད་ལྟ་སེམས་ཅན་གྱི་བསམ་པ་དགའ་བའི་ལས་ཀ་བྱས་ཏེ་དཔེ་དཀའ་ལས་ཁག་པོ་ཡོད་རེད་ཟེར། སེམས་ཅན་རང་བཞིན་དེ་དཔེ་ཁྱད་མཚར་པོ་ཡོད་རེད་ཟེར། ག་རེ་ཟེར་ན། སེམས་ཅན་རྙེད་པ་མེད་ལ། སེམས་ཅན་རྙེད་པ་མེད་ལ་སྨོད་ཟེར་ན། དེ་ནས་སེམས་ཅན་དེ་ཚོ་རྙེད་པ་མེད་ཟེར་སྤྲང་པོ་རེད། སེམས་ཅན་རྙེད་པ་མེད་ལ་སྨོད་ཟེར། སེམས་ཅན་དེ་ཚོ་ཁྱད་མཚར་པོ་ཡོད་རེད། སྤྲང་པོ་ལ་ནི་ཁོ་ཚོ་སྡུག་རུས་མེད་ཟེར་ལབ་ཀྱི་རེད་ཟེར་བ་རེད། འདི་མི་འཇོན་པ། གང་ཡང་མི་འཇོན་གི། གང་ཡང་མི་འཇོན་གྱི་རེད་ཟེར། སྤྲང་པོ་ལ་ནི་སྨད་ར་རྐྱང་རྐྱང་བཏང་གི་རེད་ཟེར་བ་རེད། རྙེད་པ་ཅན་ལ་ཟེར་ཕྱུག་པོ་རེད། ཕྱུག་པོ་ལ་ནི་མི་སྙན་བརྗོད་ཟེར། ཕྱུག་པོ་ལ་ནི་ཡང་སྡུག་པ་ལབ་ཀྱི་རེད། ཁོ་ཏོག་ཙམ་ཡོད་རེད་དེ། དེ་ག་རེ་རྐུ་མ་བརྒྱབ་པ་ཡིན་གྱི་རེད། ཇག་པ་བརྒྱབ་པ་ཡིན་གྱི་རེད། མགོ་བསྐོར་བ་ཡིན་གྱི་རེད་ཟེར་ན། དེ་ཁོ་གཞན་ག་ནས་སླེབས་པ་རེད། ཁོ་རྒྱུ་དེ་ནི་ག་ནས་ཡོད་རེད་ཟེར། ཡང་སྡུག་རུས་མེད་ཟེར་ལབ་ཀྱི་རེད་ཟེར་བ་རེད། བྱས་ཙང་སེམས་ཅན་གྱི་གཤིས་ཀ་འདྲ་བོ་དེ་དཔེ་ཁག་པོ་ཡོད་རེད་ཟེར་བ་རེད། དེ་ནི་མེད་ན་ནི་ཁོ་མ་འཇོན་པ་ཐབས་སྡུག་པ་ཁོ་ལས་སྐྱོ་བ་ཡོད་རེད། སྨད་ར་བཏང་གི་རེད། ཡོད་ན་ནི་ཡང་འདི་ག་ནས་ཁྱེར་འོང་ཡིན་ན། རྐུ་མ་བརྒྱབ་པ་མེད་འགྲོ། ཇག་པ་བརྒྱབ་པ་མེད་འགྲོ། མགོ་སྐོར་ནང་སླེབས་མེད་འགྲོ། གཞན་ག་ནས་བྱུང་བ་རེད་ཟེར་ན། ཡང་ཕྱུག་པོ་དེ་ཚོ་ལ་ཡང་ཚིག་སྡུག་པ་ཅིག་ལབ་ཀྱི་རེད་ཟེར་བ་རེད། བྱས་ཙང་སེམས་ཅན་མཚན་ཉིད་དེ་རང་བཞིན་དཔེ་ཁྱད་མཚར་པོ་རེད། རང་བཞིན་ཁྱད་མཚར་པོ་རེད། དེ་ནས་རྙེད་པ་མེད་ལ་ཟེར། སྤྲང་པོ་ལ་ཁོ་མ་འཇོན་པ་རེད་ཟེར་ནས་སྨད་ར་བཏང་གི་རེད་ཟེར་བ་རེད། རྙེད་པ་ཅན་དང་ཕྱུག་པོ་ལ་ནི་འདི་ག་ནས་སླེབས་པ་ཡིན་ན། རྐུ་མ་བརྒྱབ་པ་མེད་འགྲོ། ཇག་པ་བརྒྱབ་པ་མེད་འགྲོ། མགོ་སྐོར་ནས་སླེབས་པ་མེད་འགྲོ་བསམ་པའི་མི་སྙན་ཚིག་ངན་སྣ་ཚོགས་བརྗོད་ཀྱི་རེད་ཟེར། བྱས་ཙང་རང་བཞིན་འགྲོགས་དགོས་པ་ཟེར་ན། སེམས་ཅན་དང་མཉམ་དུ་རང་བཞིན་འགྲོགས་པ། རང་བཞིན་གྱིས་མཉམ་དུ་སེམས་ཅན་ཟེར་མཁན་དེ་དང་མཉམ་དུ་རང་བཞིན་གྱིས་བསྡད་དཀའ་ལས་ཁག་པོ་ཞིག་རེད་ཟེར་བ་རེད། མེ་གི་རང་བཞིན་འདྲ་བོ་དེ་ཚ་བོ་ཡིན་དུས་ག་ལ་མེ་དང་མཉམ་དུ་བསྡད་དཔེ་དཀའ་ལས་ཁག་པོ་རེད། དཔེ་དེ་ནང་བཞིན་སེམས་ཅན་གྱི་རང་བཞིན་ཟེར་མཁན་དེ་སྡུག་པོ་ཞེ་པོ་ཡོད་པ་ཡིན་དུས་དཔེ་མི་སྲིད་ཀྱི་དེ་འདྲ་བསྡད་དཀའ་ལས་ཁག་པོ་རེད་ཟེར་བ་རེད། བསྡད་དཀའ་ལས་ཁག་པོ་རེད། བྱས་ཙང་ཆགས་ཡུལ་བུད་མེད་ལྟ་བུ་ཅིག་ཡིན་ན་ཡང་དེ་དང་མཉམ་དུ་བསྡད་དཀའ་ལས་ཁག་པོ་རེད་བསྡད་པ་རེད། བྱས་ཙང་དེ་དག་གིས་དགའ་བ་ཟེར་ན། དེ་དག་གིས་དགའ་བ་ཟེར་ན་བྱས་ཙང་དེ་ནས་ཇི་ལྟར་སྐྱེས་པར་གྱུར་ཟེར་སྔོན་ནས་ཀྱང་དེ་དག་གིས་དགའ་བ་དེ་དག་གིས་དགའ་བ་ཟེར་མཉམ་དུ་འགྲོ་ན་འགྲིག་དེ་དག་དགའ་བ་ཟེར་ན་ཨ་ནི་ཆགས་ཡུལ་བུད་མེད་ལྟ་བུ་ཅིག་གིས་སེམས་དགའ་བ་སྐྱིད་པ་དེ་ནས་ཇི་ལྟར་སྐྱེས་པར་གྱུར་རང་གིས་ག་འདྲ་ཅིག་བཟོ་ཐུབ་རེད། བཟོ་ཐུབ་ཀྱི་མ་རེད་ཟེར་བ་རེད། དེ་དག་གིས་དགའ་བ་ཟེར་ན། སེམས་ཅན་གཞན་དག་ཕ་རོལ་པོ་ཆགས་ཡུལ་བུད་མེད་ལྟ་བུ་གཅིག་གིས་སེམས་དགའ་བ་སེམས་སྤྲོ་བ་ཡིད་མགུ་བ་འདྲ་བོ་གཅིག་ཇི་ལྟར་སྐྱེ་བར་གྱུར་ག་འདྲ་ཅིག་རང་ལ་བརྟེན་ནས་རང་གིས་བཟོ་ཐུབ་བཟོ་ཐུབ་ཡས་སྐོར་ཡོད་མ་རེད། བཟོ་མི་ཐུབ་པའི་རྒྱུ་མཚན་གང་གི་ཕྱིར་ཟེར་ག་རེ་བྱས་བཟོ་མ་ཐུབ་པ་རེད་ཟེར་ན། བྱིས་པ་རང་གི་དོན་ནི་མེད་པར་དགའ་བ་མི་འབྱུང་བས། བྱིས་པ་ཟེར་མཁན་དེ་བྱིས་པ་ཟེར་མཁན་དེ་གཞན་རང་དོན་ནི་མེད་པར་བྱིས་པ་ཟེར་མཁན་ཁོ་རང་རང་བཞིན་འདྲ་བོ་ཅིག་ལ་ག་རེ་ཡོད་རེད་ཟེར་ན། གཞན་དག་ལས་རང་ལས་ལྷག་པའི་དོན་ཅིག་བསྒྲུབས་ཡོང་ན་དགའ་གི་རེད། གཞན་དག་ལས་ལྷག་པའི་དོན་ཅིག་བསྒྲུབས་མེད་ན་དགའ་བ་མི་འབྱུང་། དགའ་གི་མ་རེད་ཟེར། དགའ་གི་མ་རེད། བྱས་ཙང་དེ་ཁོ་རང་བཞིན་དེ་རེད་དེ་རེད། ག་དུས་ཡིན་ན་ཡང་ཁོ་དེ་རེད། མང་ང་དེ་སོ་སོར་ཐོབ་དགོས་རེད། བྱིས་པ་སོ་སོའི་སྐྱེ་བོ་ཡིན་ན། བྱིས་པ་ད་འདི་བྱིས་པ་སོ་སོའི་སྐྱེ་བོ་ཟེར་ན་མི་འདུག་ད་བྱིས་པ་གསུམ་པ་དེ་རེད། བུ་སྟོན་གསུངས་ན་གསུམ་པ་དེར་སྦྱར་ན་ཡག་ས་རེད་གསུངས་འདུག་ད་ཡིན་དུས་གང་ལྟར་བྱིས་པ་ཟེར་མཁན་དེ་རང་བཞིན་ག་འདྲ་ཡོད་རེད་ཟེར་ན་ག་དུས་ཡིན་ན་ཡང་ཁེ་བཟང་འདོད་དགོས་རེད། གཞན་ལས་ལྷག་པའི་རང་གི་དོན་དག་ཅིག་བསྒྲུབས་ཡོད་ན་གཞི་ནས་དགའ་གི་ཡོད་རེད། གཞན་ལས་ལྷག་པའི་དོན་དག་ཅིག་བསྒྲུབས་ཡོད་མེད་ན་ག་དུས་ཡིན་ན་སེམས་ལ་དགའ་བ་མེད་དགའ་བོ་ཡོང་གི་ཡོད་མ་རེད་ཟེར། བྱས་ཙང་དེ་ཡིན་དུས་ག་ལ། དེ་ནས་བྱིས་པ་ཟེར་མཁན་དེ་དཔེ་མི་སྲིད་ཀྱི་དེ་ནས་མཉམ་དུ་བསྡད་ཁག་པོ། བྱིས་པའི་བསམ་བློ་མཐུན་པ་ཅིག་སྒྲུབ་ཁག་པོ། བསམ་བློ་དེ་སྒྲུབ་ཁག་པོ་ག་འདྲ་ཡོད་རེད། དང་པོ་ད་རང་དེ་ནས་བྱིས་པ་གི་བསམ་བློའི་ནང་ལ་གཞན་ལ་མེད་བསྡད་པ་རང་ལ་ཡོད་བསྡད་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཅིག་མེད་ན་ཁོ་སྐྱིད་པོ་ཡོང་གི་ཡོད་མ་རེད་ཟེར་བ་རེད། དེ་རེད། བྱས་ཙང་སེམས་བྱིས་པ་དགའ་ཡང་བྱིས་དང་གྲོགས་བཤེས་མིན་ཞིང་ཟེར། དགའ་ཡང་བྱིས་དང་ཡང་བྱིས་དགའ་ཡང་ཟེར། བྱིས་པ་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་བཤེས་མིན། རང་གི་གྲོགས་པོ་རྩ་ནས་ཡོང་རུང་གི་མ་རེད། ཁོ་ཚོ་མཉམ་དུ་བསྡད་རུང་གི་མ་རེད་ཟེར་ན་དེ་བཞིན་གཤེགས་པ་སྟེ་སངས་རྒྱས་རྣམས་ཀྱིས་གསུངས་སོ་ཟེར་བ་རེད། འོ་ད་དེ་ཚོ་གི་ལ་སོགས་པ་ད་དུང་སྤྱོད་འཇུག་ནང་ལ་མང་པོ་འདུག་བ། འདི་ཚོ་ཚང་མ་རེད། ད་སེམས་ཅན་ལ་ཆགས་པའི་ཞེན་ཆགས་དེ་སྤོང་བར་བྱ་བ་ལ་ཨ་ནི་སྐྱོན་འདི་ཧ་གོ་དགོས་རེད་བ། ཞེན་ཆགས་བྱས་པ་ལ་བརྟེན་ནས་བྱུང་བའི་སྐྱོན་དེ་ཚོ། སྐྱོན་དང་པོ་དེ་དེ་ནི་འཁོར་བ་ལ་འཁོར་བའི་སྐྱོན་ཧ་མ་གོ་བ་བཟོ་གི་ཡོད་ས་རེད། དེ་ནི་འཁོར་བ་ལ་སྐྱིད་པའི་སྐྱིད་སྣང་ཅིག་འཆར་ཡོང་གི་ཡོད་ས་རེད། དེ་དེའི་རྐྱེན་གྱིས་དགེ་བ་སྒྲུབ་མ་ཐུབ་པ་ཆགས་འགྲོ་གི་ཡོད་རེད། ཨ་ནི་དེ་ནས་སེམས་ཅན་ལ་ཞེན་པའི་ཞེན་ཆགས་བྱས་བསྡད་པ་ཡིན་ན་སེམས་ཅན་དེ་གིས་རང་ལ་དེ་ནས་ལས་ཀ་སྡུག་པ། ཆགས་སྡང་རྨོངས་གསུམ་རྐྱང་རྐྱང་སྐྱེ་བཅུག་གི་རེད་ཟེར་བ་རེད། སྐྱེ་བཅུག་གི་རེད། དེ་ནས་དགེ་བ་སྒྲུབ་མ་ཐུབ་པ་ཆགས། ཐ་མ་དམྱལ་བ་ལ་འགྲོ་བ་ཅིག་འགྲོ་བར་དུ་ལས་ཀ་ཐམས་ཅད་སེམས་ཅན་ལ་ཆགས་པ་དེ་ལ་ཡོང་གི་ཡོད་རེད་ཟེར་གསུངས་པ་དེ་གསུངས་པ་རེད། ཞེས་བྱ་བ་ལ་སོགས་པའི་དོན་དྲན་པར་བྱས་ལ། ཨ་ནི་ཞེས་བྱ་བ་ལ་སོགས་པའི་དོན་དེ་ཚོ་སེམས་ལ་དྲན་པར་བྱས་ལ། ཨ་ནི་སེམས་ཅན་ལ་ཞེན་པའི་ཞེན་ཆགས་དེ་སྤང་ཟེར་བ་རེད། དེ་ཡང་སེམས་ཅན་ཀུན་གྱི་རང་བཞིན་ཡིན་པས། དེ་ནི་ཞེན་ཆགས་སྤོང་དགོས་པའི་རྒྱུ་མཚན་དེ་ཡང་སེམས་ཅན་ཡེ་ནས་བཟུང་ནས་སྐྱོན་གྱི་རང་བཞིན་རེད་དེ་བ་རེད། དཔེར་ན་མེ་ཡེ་ནས་བཟུང་ནས་ཚ་བའི་རང་བཞིན་ཡིན་པ་ནང་བཞིན་སེམས་ཅན་གྱི་ཡེ་ནས་བཟུང་ནས་སྐྱོན་གྱི་རང་བཞིན་རེད་དེ་བ་རེད། སྐྱོན་གྱི་རང་བཞིན་ཡིན་དུས་སྐབས་ལ་དེ་ནི་གོང་དུ་བཤད་པའི་སྐྱོན་དེ་ཚོ་ཡོད་པ་རེད་དེ་བ་རེད། ཡོད་པ་ཡིན་དུས་སྐབས་ལ་དེ་འདྲའི་སྐྱོན་གྱི་རང་བཞིན་སེམས་ཅན་དེ་ཚོ་དེ་ནི་དགའ་བོ་བཟོ་བ། ཁོའི་འདོད་པ་ཆ་ཚང་བསྐང་ཐུབ་ན་ཁོ་དགའ་གི་ཡོད་རེད། ཁོའི་འདོད་པ་ཆ་ཚང་བསྐང་མ་ཐུབ་ན་ཁོ་དགའ་གི་ཡོད་མ་རེད། བྱས་ཙང་དེ་འདྲའི་གི་ཁོ་གི་འདོད་པ་ཆ་ཚང་བསྐང་ནས་དགའ་བ་བཟོ་ཐུབ་པའི་ལས་ཀ་དེ་ང་རང་ཚོ་ནས་རྩ་ནས་འཇོན་གི་མ་རེད། ང་ཚོ་དེ་ཕར་བཞག་སངས་རྒྱས་ཀྱིས་ཡང་མི་མགུ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་དངོས་སུ་ཕེབས་ནས་སེམས་ཅན་གྱི་འདོད་པ་ཐམས་ཅད་བསྐང་ནས་སེམས་ཅན་དགའ་དགོས་པ་ཅིག་བཟོ་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། དེ་འདྲ་ཡིན་ན་བདག་ལྟ་བུ་ཟེར་ང་རང་ཚོ་ལྟ་བུ་ངན་པས་ཟེར་ན་མི་ཤེས་པ། ང་རང་ཚོ་ལྟ་བུ་གང་ཡང་མི་ཤེས་མཁན་གཅིག་གིས་སེམས་ཅན་གྱི་འདོད་པ་ཡོངས་རྫོགས་བསྐང་སེམས་ཅན་དགའ་བཅུག་པ་དེ་འདྲ་དེ་བྱེད་མི་ཐུབ་པ་སྨོས་ཅི་དགོས། བཤད་དགོས་ཡ་སྐོར་ཡོད་མ་རེད་ཟེར་བ་རེད། ད་འདི་ལ་དཔེར་བརྗོད་གཉིས་བཤད་ཀྱི་འདུག་ཨ། ག་འདྲས་བྱས་ན་ཡང་ད་ག་འདྲས་བྱས་ན་ཡང་སེམས་ཅན་གྱི་འདོད་པ་ཆ་ཚང་བ་ཞིག་བཀག་ནས་ག་འདྲས་བྱས་ན་ཡང་སེམས་ཅན་ཐམས་ཅད་རང་ལ་དགའ་ཐུབ་པ་ཅིག་རྩ་བ་ནས་བཟོ་ཐུབ་ཀྱི་མ་རེད་ཟེར་བ་རེད། འདི་རང་མ་ཚད་ཤ་སངས་རྒྱས་ཀྱི་བླ་ཁེགས་ཡོད་མ་རེད་ཟེར་དེ་དཔེར་བརྗོད་ཡོང་གི་འདུག་འདི་ལྷས་སྦྱིན་ཟེར་དེ། བཅོམ་ལྡན་འདས་སྔས་མ་དེ་རེད། བྱ་རྒོད་ཕུང་པོའི་རི་ལ་བཞུགས་པའི་སྐབས་ཅིག་ལ་སྨྱུང་བའི་ཚུལ་བསྟན་པ་རེད། དེ་ནས་དེ་འདྲའི་བསྟན་དུས་སངས་རྒྱས་ཀྱི་ནམ་རྒྱུན་གྱི་སྨན་ཕུལ་མཁན་སྨན་པ་འཚོ་བྱེད་ཡོད་རེད། འཚོ་བྱེད་གཞོན་ནུ། ཨ་ནི་འཚོ་བྱེད་གཞོན་ནུ་གིས་སངས་རྒྱས་ལ་སྨན་ཤུགས་ཆེན་པོ་ཞེ་པོ་དེ་འདྲའི་ཉི་མ་རེ་ལ་ཚར་གཉིས་གཉིས་ཕུལ་གྱི་ཡོད་རེད། ད་ཚར་གཉིས་ཕུལ་འགྲོ་དུས་གང་ལ་འདི་སྐད་ཆ་དེ་ལྷས་སྦྱིན་གྱིས་གོ་སོང་བ་རེད། དེ་ནི་ལྷས་སྦྱིན་གོ་འགྲོ་དུས་གང་ལ་དེ་ནི་ལྷས་སྦྱིན་གྱིས་སངས་རྒྱས་ཀྱི་སྨན་དེ་འདྲའི་ཟ་སྟངས་ལ་བརྟེན་ཕྲག་དོག་སྐྱེས་སོང་བ་རེད། ག་རེ་ཟེར་ན། ད་སྐད་གྲགས་འདྲ་ཡོང་གི་རེད་བ། སངས་རྒྱས་ཟེར་ན་སྐུ་གཟུགས་དེ་དཔེ་མི་སྲིད་སྟོབས་ཆེན་པོ་ཡིན་དུས་སྨན་ནུས་ཤུགས་ཆེན་པོ་ཞེ་པོ་ཡོད་མཁན་དེ་འདྲའི་ཕུལ་བྱས་ནས་ཏག་ཏག་འཇུ་ཐུབ་ཀྱི་ཡོད་རེད་ཟེར་སྐད་གྲགས་འདྲ་ཐོན་ཡོང་གི་རེད། དེ་ལྷས་སྦྱིན་ཕྲག་དོག་སྐྱེས་སོང་བ་རེད། དེ་ལམ་སང་ལྷས་སྦྱིན་ཁོ་ན་གི་འདུག་ཟེར་བ་རེད། ན་གི་ཡོད་མ་རེད། ལྷས་སྦྱིན་སྨན་པའི་རྩ་ཕྱིན་ནས་ང་ན་གི་འདུག་ཟེར། ད་ང་ན་གི་སངས་རྒྱས་ལ་སྨན་སྤྲད་པ་ནང་བཞིན་ང་ལ་དགོས་ཀྱི་ཡོད་ཟེར་བ་རེད། སྨན་པ་འཚོ་བྱེད་གཞོན་ནུ་ལབ་དུས་སངས་རྒྱས་དང་ཁྱོད་རང་གཉིས་འདྲ་གི་མ་རེད། ཁྱོད་རང་དེ་འདྲས་སངས་རྒྱས་ལ་ཕུལ་བ་ནང་བཞིན་ཟ་བསྡད་པ་ན་ཁྱོད་ཏན་ཏན་ནད་པ་ཆགས་ཀྱི་རེད། སྨན་ཞུ་གི་མ་རེད་ཟེར་ལབ་པ་རེད། དེ་ནས་ལྷས་སྦྱིན་གྱིས་ལན་སྤྲད་པར་ཁྱོད་རང་ག་རེ་ཧ་གོ་ཡོད། ང་རང་གི་གཟུགས་པོ་འདི་གིས་ཟས་ག་ཚོད་འཇུ་ཐུབ་མི་ཐུབ་དེ་ངས་ཧ་གོ་གི་རེད། ཁྱོད་གང་ཧ་གོ་རེད་ཟེར་བ་རེད། མ་གཞི་ནས་སངས་རྒྱས་བཅོམ་ལྡན་འདས་དང་དེ་ནས་ང་གཉིས་བར་ལ་ངས་མི་འཇུ་སངས་རྒྱས་ཀྱིས་འཇུ་གི་རེད་ཟེར་སྐད་ཆ་བཤད་ཀྱི་འདུག་སངས་རྒྱས་ཀྱིས་འཇུ་གི་ཡོད་ན་ངས་འཇུ་མ་ཐུབ་པའི་ག་རེ་ཡོད་རེད། ང་དང་སངས་རྒྱས་གཉིས་ཕ་ཡི་རིགས་གཅིག་པ་མ་ཡི་རིགས་གཅིག་པ་རེད། གང་ཅིའི་ཐོག་ནས་ཡང་གཅིག་པ་གཅིག་རྐྱང་རེད་མ་གཏོགས་ང་སྐྱོ་བ་འདྲ་པོ་རྩ་ནས་ཡོད་མ་རེད། མ་གཞི་ནས་སངས་རྒྱས་དང་ང་གཉིས་བར་ལ་མ་འདྲེས་པའི་ཁྱད་པར་དེ་ཁྱོད་རང་ག་རེ་ཧ་གོ་རེད། རྩ་ནས་ཧ་གོ་མ་རེད། ད་གང་ལྟར་སྨན་སངས་རྒྱས་ལ་སྤྲད་པ་ནང་བཞིན་སྨན་ད་ལྟ་རང་ཁྱེར་ཤོག་ཟེར་ལབ་པ་རེད། ཨ་ནི་འཚོ་བྱེད་གཞོན་ནུ་གིས་སྨན་དེ་སངས་རྒྱས་ལ་ཕུལ་ཡས་ཀྱི་སྨན་སྤྲད་ཤེས་པ་རེད། སྨན་སྤྲད་དུས་གང་ལ་ལྷས་སྦྱིན་མ་ཞུ་བའི་ནད་ཀྱིས་འཆི་བ་ལ་ཐུག་པ་ཟེར། ད་ལྷས་སྦྱིན་དེ་ནས་སྨན་མ་ཞུ་བའི་ནད་ཐེབས་ནས་འཆི་བ་ལ་ད་ཤི་འགྲོ་ཤི་འགྲོ་བྱས་བསྡད་པ་རེད། ཤི་འགྲོ་ཤི་འགྲོ་བྱས་བསྡད་པའི་སྐབས་ཅིག་ལ་ཨ་ནི་ཀུན་དགའ་བོ་སླེབས་ཡོང་བ་རེད། ཁོ་རང་སྤུན་ཀྱག་རེད་བ། ཀུན་དགའ་བོ་སྤུན་ཀྱག་ཆུང་བ་ལྷས་བྱིན་རེད། འཕགས་པ་ཀུན་དགའ་བོ་སླེབས་ཡོང་དུས་གང་ལ་ད། ཀུན་དགའ་བོ་ཁོ་རང་གི་མདུན་དུ་སྤུན་ཀྱག་ཆུང་བ་ལྷས་བྱིན་ཤི་འགྲོ་ཤི་འགྲོ་བྱེད་དུས་གང་ལ་སྙིང་རྗེ་ནས་ལམ་སང་སངས་རྒྱས་སྐུ་མདུན་བཅར་ནས། ད་ནི་ལྷས་བྱིན་ཤི་འགྲོ་ཤི་འགྲོ་བྱེད་ཀྱི་འདུག་ཁྱེད་ཕེབས་ནས་ཅིག་བྱས་ནས་མ་གཏོགས་རྩ་ནས་འགྲིག་ས་མ་རེད་ཟེར་ནས་ཨུ་ཚུགས་བརྒྱབ་ནས་སངས་རྒྱས་གདན་འདྲེན་ཞུས་ཡོང་བ་རེད། ཨ་ནི་གདན་འདྲེན་ཞུས་ནས་དེ་ནས་སངས་རྒྱས་ལྷས་བྱིན་ན་བསྡད་པ་དེ་གི་ཉེ་འགྲམ་དུ་ཕེབས་བྱས་ནས་ལྷས་བྱིན་གྱི་སྤྱི་བོ་ལ་སངས་རྒྱས་ཀྱིས་ཕྱག་བཞག་ནས་འདི་གསུངས་པ་བདེན་ཚིག་བརྗོད་པ་རེད། ང་ལ་ཤིན་ཏུ་གུས་ཞབས་ཆེན་པོ་ཡོད་མཁན་གྱི་སྲས་སྒྲ་གཅན་འཛིན་དང་། ང་ལ་ཤིན་ཏུ་སྡང་བའི་སེམས་ཡོད་མཁན་ལྷས་བྱིན་གཉིས་བར་ལ་ངའི་བྱམས་པའི་སེམས་དེ་གཅིག་པ་གཅིག་རྐྱང་ཡིན་པ་ཡིན་ན། ཨ་ནི། དེ་ནས་ལྷས་བྱིན་གྱི་ནད་དེ་ད་ལྟ་རང་དྲག་པར་གྱུར་ཅིག་ཟེར་ནས་བདེན་ཚིག་བརྗོད་འགྲོ་དུས་གང་ལ། ཨ་ནི་བཅོམ་ལྡན་འདས་ཀྱི་བདེན་པའི་ཚིག་དེའི་བྱིན་རླབས་ལ་བརྟེན་ནས་ལྷས་བྱིན་གྱི་ནད་ལམ་སང་ཁོ་རང་སོས་སོང་བ་རེད། ལྷས་བྱིན་དྲག་སོང་བ་རེད། དྲག་འགྲོ་དུས་ལྷས་བྱིན་དེ་བློ་མ་འགྲོ་བ་རེད། དགེ་སྦྱོང་གཽ་ཏ་མ་འདི་སྨན་དཔྱད་མཁས་པ་ཞིག་སྟེ། འོ་ད་སངས་རྒྱས་གཽ་ཏ་མ་དེ་སྨན་པ་མཁས་པ་ཅིག་རེད་འདུག་ད་ཟེར་ལབ་པ་རེད། དགེ་སྦྱོང་གཽ་ཏ་མ་འདི་སྨན་དཔྱད་མཁས་པ་ཞིག་སྟེ་དེ། དགེ་སྦྱོང་གཽ་ཏ་མ་འདི་སྨན་ཡག་པོ་ཤེས་མཁན་སྨན་པ་མཁས་པ་ཅིག་རེད་འདུག་ཟེར། དེ་ཡིན་དུས་སྐབས་ལ་རྒས་ཁར་འཚོ་བས་ཉོན་མི་མོངས་ཏེ། ད་ཤཱཀྱ་ཐུབ་པ་རྒན་འཁོགས་ཆགས་སོང་ན་དེ་ནས། འཚོ་བ་གི་དཀའ་ངལ་གང་ཡོང་ས་མ་རེད་ཅེས་པ་རེད། ཞེས་མ་གུས་པའི་ཚིག་སངས་རྒྱས་ལ་ཚིག་ངན་ཅིག་བརྡུངས་བྱས། དེ་ནས་བརྡུངས་བྱས་ནས་སངས་རྒྱས་ཀྱིས་བཀའ་དྲིན་ཆེན་པོ་ཞེ་པོ་ཅིག་བསྐྱངས་པ་རེད་དེ། ད་དུང་ཁོ་བཀའ་དྲིན་ལ་དྲིན་འཇལ་མཁན་མེད་པའི་ཐོག་ནས་དེ་ཚིག་འདི་ལབ་པ་རེད། ད་ག་རེ་ཡིན་ནའི་མེད། སངས་རྒྱས་ཤཱཀྱ་ཐུབ་པ་ཡོང་བྱས་ང་ལ་ད་ལྟ་དེ་ནས་ནད་དྲག་པའི་ཆ་རྐྱེན་འདྲ་པོ་གཅིག་བྱས་འདུག་དེ་ཡིན་ནའི་ང་སངས་རྒྱས་ཤཱཀྱ་ཐུབ་པ་ལ་ང་རྩ་ནས་རེ་དགོས་ཡས་མེད། ང་རེ་གི་མེད་ཅེས་པ་རེད། ད་སངས་རྒྱས་ལ་དད་པ་ཞུ་དགོས་ཡས་མེད། རེ་དགོས་ཡས་མེད། ད་ག་རེ་ཡིན་ནའི་རེ་དགོས་ཡས་མེད་ཅེས་རེད། དེའི་རྗེས་ལ་དེ་ནི་གང་ལྟར་ལྷས་བྱིན་གྲོངས་སོང་བ་རེད། གྲོངས་ནས་དེ་ནི་ལྷས་བྱིན་སྔས་མ་མཚམས་མེད་ལས་མང་པོ་བསགས་ཡོད་རེད་བ། དེ་བཞིན་གཤེགས་པ་ལ་ངན་སེམས་ཀྱི་ཁྲག་འབྱིན་པའི་མཚམས་མེད་ཀྱི་ལས་བསགས་ཡོད་རེད། དེ་ནས་ད་ནང་བཞིན་གྱི་དེ་ནས་དགེ་འདུན་འཁོར་ལོའི་དབྱེན་གྱི་མཚམས་མེད་ལས་བྱས་ཡོད་རེད། དེ་ནས་སངས་རྒྱས་ཀྱི་སྟེང་དུ་ག་སོ་རེད། དེ་ནས་དེ་གླང་ཆེན་སྨྱོན་པ་བཏང་ཡོང་བ་དང་དེ་འདྲ་གི་ད་སངས་རྒྱས་བཀྲོངས་ཡས་ཀྱི་ཐབས་ཤེས་མང་པོ་བྱས་ཡོད་རེད། དེ་འདྲ་གི་ལས་ངན་པ་བསགས་པའི་འབྲས་བུ་ལ་ཡང་ལྷས་བྱིན་དམྱལ་བ་མནར་མེད་ནང་ལྷུང་སོང་བ་རེད། ལྷུང་བྱས། ཨ་ནི། དེ་ནི་ཀུན་དགའ་བོ་མངོན་ཤེས་ཀྱིས་གཟིགས་ཡོང་དུས་ལྷས་སྦྱིན་དམྱལ་བ་མནར་མེད་ནང་ལ་དཔེ་དཀའ་ལས་ཁག་པོ་ཅིག་ཡོད་པ་གཟིགས་འགྲོ་དུས་ཨ་ནི་ཀུན་དགའ་བོ་གིས་ད་ལྷས་སྦྱིན་དམྱལ་བ་མནར་མེད་ནས་ཐར་བའི་ཐབས་ཤིག་བྱེད་དགོས་འདུག་དགོངས་ནས་ཨ་ནི་སངས་རྒྱས་ཀྱི་སྐུ་རུས་ཡོད་པའི་མཆོད་རྟེན་གཅིག་ཕྱག་ལ་བསྣམས་ནས་ཨ་ནི་དམྱལ་བ་མནར་མེད་ཀྱི་གྲོང་ལ་ཕེབས་སོང་བ་རེད། ཨ་ནི་ལྷས་སྦྱིན་དང་ཐུག་ནས་དཀའ་ལས་ཁག་པོ་འདུག་ཨེ་ལབ་གསུངས་འོང་དུས་ཨ་ནི་ལྷས་སྦྱིན་གྱིས་ལན་སྤྲད། འོ་ད་དཔེ་མི་སྲིད་དཀའ་ལས་ཁག་པོ་འདུག་ཅེས་གསུངས་ལན་སྤྲད། དེ་ནས་ཀུན་དགའ་བོས་གསུངས་པ་རེད། ད་འདི་ཐམས་ཅད་དཀའ་ངལ་འདི་ཚོ་ཡོང་བའི་རྩ་བ་དེ་ཁྱོད་རང་སྔས་མ་སངས་རྒྱས་བཅོམ་ལྡན་འདས་ལ་དེ་ནས་བསྟེན་པའི་སྡིག་པ་མང་པོ་བསགས་པའི་འབྲས་བུ་རེད། ད་ངས་ཁྱེད་རང་གི་དེ་སྡིག་པ་བཤགས་སའི་ཡུལ་གྱི་ཆེད་དུ། སངས་རྒྱས་ཀྱི་སྐུ་རུས་ཡོད་པའི་མཆོད་རྟེན་ཅིག་ངས་འཁྱེར་ཡོད། འདི་དེ་ལ་བཞག་ཁྱེད་རང་དེ་ལ་སྐྱབས་སུ་སྐྱབས་འགྲོ་བྱེད། ཨ་ནི་འགྱོད་སེམས་བྱས་ནས་སྔར་བྱས་པའི་སྡིག་པ་དེ་ཚོ་བཤགས་ཐབས་བྱས་པ་ཡིན་ན་ཏན་ཏན་དེ་འདྲའི་དཀའ་ངལ་དེ་ནས་ཐར་བ་ཅིག་ཡོང་གི་རེད་ཅེས་ཀུན་དགའ་བོས་གསུངས་པ་རེད། དེ་ནས་ལྷས་སྦྱིན་གྱིས་ལན་སྤྲད་པ་རེད། ད་དེ་ཁྱོད་གཏམ་རྣ་བར་མི་འགྲོ་བའི་སྐད་ཆ་རེད་ཟེར། ད་ཁོ་དཀའ་ལས་ཞེ་པོ་ཅིག་མྱོང་བསྡད་ཀྱི་ཡོད་རེད་དེ། ད་དུང་ཡང་དགའ་གི་ཡོད་མ་རེད། སངས་རྒྱས་ལ་དགའ་གི་ཡོད་མ་རེད། ཁྱོད་ལག་པ་གི་ཐལ་མོ་བརྡབ་དགོས་བྱུང་ན། ལག་པ་གཉིས་དགོས་ཀྱི་རེད་མ་གཏོགས་ཡ་གཅིག་གིས་ཐལ་མོ་བརྡབ་ཟེར་ཏེ་ཡོང་ཡ་སྐོར་ཡོད་མ་རེད་ཟེར་བ་རེད། ད་ང་སྡིག་པ་བཤགས་དགོས་ཀྱི་ཡོད་པ་ཡིན་ན། དེ་ནས་དམྱལ་བའི་མནར་མེད་འདི་ནང་ལ་ཤཱཀྱ་ཐུབ་པ་ཁོ་རང་ཡོང་དགོས་ཀྱི་རེད། ཁོ་རང་སྡུག་བསྔལ་དེ་མྱོང་དགོས་ཀྱི་ཡོད་རེད་ཟེར། ག་རེ་ཟེར་ན། སྐྱོན་ང་ཚོ་གཉིས་འདྲ་འདྲ་བྱས་ཡོད་རེད་ཟེར། ང་སྡིག་པ་བསགས་མཁན་རེད། ཤཱཀྱ་ཐུབ་པ་སྡིག་པ་བསགས་ས་རེད། བྱས་ཙང་ད་སྡིག་པ་གི་སྡིག་པ་བསགས་པ་ཡིན་དུས་ང་བསགས་མཁན་རེད། ཁོ་བསགས་ས་རེད། སྐྱོན་གཉིས་ཀ་གིས་བྱས་ཡོད་རེད། དེ་སྡིག་པ་བཤགས་དགོས་ན་གཉིས་ཀ་དེ་ཡོང་དགོས་རེད། དེ་ཡོང་དགོས་རེད་མ་གཏོགས་ང་གཅིག་པུ་སྡིག་པ་བཤགས་དགོས་གལ་ཡོད་མ་རེད་ཟེར་བ་རེད། གང་ལྟར་དེ་ནི་ཁོས་ལྷས་སྦྱིན་གྱིས་ལབ་རེད། ཤཱཀྱ་ཐུབ་པ་ཟེར་མཁན་དེ་དགེ་སྦྱོང་གཡོ་སྒྱུ་ཅན་ཞེ་པོ་ཅིག་རེད་ཟེར། དེའི་རུས་ཁོག་ལ་དེ་ནས་མཆོད་རྟེན་ནང་ལ་བཞག་ནས་ངའི་མདུན་དུ་བཞག་ནས་སྐྱབས་སུ་སོང་ཟེར་ཏེ་སྐད་ཆ་དེ་ནི་བཤད་མ་ཡོང་ཨ་ཟེར་ལབ་པ་རེད། ང་ཅི་ལ་ཐུག་པ་ཡིན་ན་ཡང་ད་རྒན་ཤོས་རྫུན་རྐྱང་རྐྱང་བཤད་ཐུབ་མཁན་དེའི་རུས་ཁོག་དེ་ནས་ཀྱི་དུམ་བུ་དེ་ལ་མགོན་དང་སྐྱབས་ཀྱི་རེ་བ་ཞིག་དང་བཅོལ་གྱི་མེད་ཟེར་ན་ཐག་བཅད་སོང་བ་རེད། འོ་དེའི་རྐྱེན་རེད་བ། ད་དེ་ཐག་ཆོད་སོང་བ་ཡིན་དུས་དེ་ནི་གང་ལྟར་ད་ལྟ་དེ་སངས་རྒྱས་བཅོམ་ལྡན་འདས་སྟོབས་བཅུ་མངའ་བ་རེད་དེ། ལྷས་སྦྱིན་དགའ་བའི་དེ་ནི་ལས་ཀ་ཅིག་མ་ཐོན་པ་རེད། བྱས་ཙང་དེ་ཡིན་དུས་སེམས་ཅན་མགུ་བ་ཟེར་མཁན་དེ་སུ་གང་ཐོན་གྱི་མ་རེད་ཟེར་བ་རེད། འོ་འདི་རེད། ད་མདོར་ན་དེ་འདི་སྐབས་ལ་ད་ལྟ་དེ། སེམས་ཅན་ལ་ཆགས་པ་སྤང་ཟེར་དགོས་རེད་བ། སེམས་ཅན་ལ་ཆགས་པ་སྤང་དགོས་རེད། ག་རེ་ཟེར་ན། སེམས་ཅན་མགུ་བའི་ལས་ཀ་འདྲ་བོ་དེ་ང་ཚོས་ཐོན་གྱི་མ་རེད། བཅོམ་ལྡན་འདས་ཤཱཀྱ་ཐུབ་པ་ཡང་ཐོན་ཡོད་མ་རེད་ཟེར་བ་རེད། དཔེར་ན་སྔས་མ་ཨ་ནི་ལྷས་སྦྱིན་གྱི་གཏམ་རྒྱུད་འདི་ནང་བཞིན་རེད་ཟེར་བ་རེད། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། རྣམ་དག་ཉེས་པའི་